མཆིན་པ་ཚ་བའི་ནད་ཟེར་གོ་ནོ་འདི་བཤད་རྒྱུ་སྐབས་ཡོད། དེས་ན་མཁྲིས་པ་ཚ་བའི་ནད་ཟེར་བ་དེ་ནི་ལུས་ཁམས་ལ་རྒྱུན་དུ་གནས་པའི་མཁྲིས་པ་མེ་ཡི་རང་བཞིན་ཅན་དེ་འཁྲུགས་ནས་ལུས་ཁམས་ཀྱི་དྲོད་ཚད་ཆེས་རྒྱས་ཏེ་ལུས་ཟུངས་ཀྱི་གྲུབ་ཆ་ཁག་ལ་གཉན་ཁ་རྒྱས་པ་དང་གཟེར་ཟུག་ལངས་པ་སོགས་ནད་འཕེལ་འགྱུར་ཞིང་ཛ་དྲག་ཆེ་བའི་ནད་རིགས་རེད། ད་ཁོའི་ངེས་གཏན་ན་དེར་ད་སྤྱིར་བཏང་གི་ཆོ་མཁྲིས་པ་ཟེར་གོ་ནོ་འདི་ཆི་མོ་ཟེར་ན་གོ་བ་ལེན་དགོས་ཚ་ཚོ་རིམ་པ་གཉིས་ཡོད་གི། དང་པོ་ཆི་ཟེར་ན་མཁྲིས་པ་ཟེར་གོ་ནོ་འཁྱུར་པ་གི་མིང་རེད། དེ་མྱིང་ང་ད་གསོ་རིག་གི་གཞུང་ནས་ད་སྣོད་ཀྱི་མཁྲིས་པ། སྣོད་མཁྲིས་དེ་ཟེར། ཟེར་གོ་ད་འདི་ནི་དེ་རིང་བཤད་གོ་ནོ་ཚད་པའི་མཁྲིས་པ་ཟེར་གོ་ཚ་ཚོ་གང་གོ་བ་ལེན་དགོས་ཟེར་ན། མཁྲིས་པ་གི་འཇོག་བྱེད་མཚན་ཉིད་ཟུར་བདུན་ཡོད་ནི། སྣུམ་གྱིས་རྣོ་ཞིང་ཚ་བ་ལ་སོགས་པའི་མཚན་ཉིད་བདུན་དུ་ཚང་སོང་ན་ནད་གཞིའི་མཁྲིས་པ་ཟེར། དེས་ན་ནད་གཞིའི་མཁྲིས་པ་ར་སྣོད་ཀྱི་མཁྲིས་པ་གཉིས་ཀ་དབྱེ་བ་ཞིག་གི་མི་འདྲ་བ་ཡོད་ནོ་དེ་དེ་ལྟར་དུ་མ་བཀར་དུས་ཚ་ཚོ། ནད་གཞིའི་ཚ་བ། ནད་གཞིའི་མཁྲིས་པ་ད་ཚ་བའི་རང་བཞིན་ནི་རེད། སྣོད་ཀྱི་མཁྲིས་པ་ཟུངས་ཀྱི་རང་བཞིན་ནི་རེད། དེ་གཉིས་ཀ་ཅུང་ཟད་ཟིག་འདྲ་ནི་མ་རེད། དེ་གི་དེ་དབྱེ་བ་ཞིག་གི་ས་ར་གི་ར་ཟིག་ཤེས་ཚོང་ནི་འཕྲོ་གི། ད་མཁྲིས་པའི་ནད་བྱུང་སྟངས་ཟེར་ན། གནས་གང་ང་བྱུང་ཟེར་ན་སྤྱིར་བཏང་གི་ཚེ་ནི་ར་གློ་མཆིན་མཁྲིས་པ་ཚད་པ་གཙོ་བོ་བཟུང་ཟེར་ནས་གློ་མཆིན་མཁྲིས་པ་གི་གནས་སྐབས་དུ་ནི་ནད་ཅིག་བྱུང་ན་གཙོ་བོ་བ་གི་སྨན་པ་གི་མཉམ་འཇོག་ཚ་ཚོ་མཁྲིས་པ་ཚ་བའི་རང་བཞིན་དེ་གཙོ་བོ་བཟུང་དགོས་ནི་རེད། དེའི་རྒྱུ་མཚན་ཆི་ཟེར་ན་ད་རླུང་དང་མཁྲིས་པ་བད་ཀན་གསུམ་པོ་རང་རང་གི་རྒྱུ་ལམ་ཟིག་ཡོད་ནི་རེད། དང་པོ་བ་གི་ཁ་རྩང་ཁ་ཉིན་བར་བཤད་ནོ་དེར་རྒྱུའི་ཚོགས་པ་ཚང་། དེའི་འཕྲོ་གི་ད་རྐྱེན་གྱི་ཚོགས་པ་ཚང་སོང་ཚ་ཚོ་རྒྱུ་རྐྱེན་དེ་གཉིས་ཀ་གི་བསླངས་བཏང་ནོ་གི་ནད་དེ་དག་དེ་རང་རང་གི་རྒྱུ་ལམ་ཟིག་ཡོད། ད་རང་རང་གི་རྒྱུ་ལམ་15ཟིག་ད་འདི་གསོ་རིག་གི་བཤད་པའི་རྒྱུ་ན་དེ་འདི་ནི་རེད། སྐབས་འདི་རེད་དེ་བཤད་ནི་མ་ད་སྤྱིར་བཏང་གི་གློ་མཆིན་མཁྲིས་པ་ལ་སོགས་པ་ཡོད་སོ་གི་ནད་དེ་ཚད་པ་གཙོ་བོ་བཟུང་ནས་སྨན་པ་དེ་བརྟག་པ་ཡིན་ན་ནད་གང་དང་གང་ཟིག་གསོ་བཅོས་ཡེད་དགོས་ན་ར་ད་ཚད་པ་གཙོ་བོ་ཡེད་བཏང་ན་ཁི་གེ་འཆི་བ་ཟླ་བ་ཅང་མེད་ཟེར་གོ་ནི། ད་རླུང་ནི་དཔྱིད་ཀའི་ལ་དེ་མེད་ན་ནི། མཁྲིས་པ་ཆུ་མཁྲིས་ལ་བརྟེན་བར་ན་ནི་གནས་ཚུལ་གྱི་དབང་གིས་ར་དེ་མོ་ཟེར། དེའི་དབང་གིས་གློ་མཆིན་མཁྲིས་པ་ཚད་པ་གཙོ་བོ་བཟུང་ཟེར་གྱི་པོ་རྒྱུ་མཚན་གནས་གི་དབང་ར་རྒྱུ་ལམ་གི་དབང་། རྒྱུ་ལམ་ཟེར་ན་ད་ཁི་གེ་ནད་གི་ངོ་བོ་བསླངས་བཏང་ནོ་ཕན་ཆད་གི་རང་གི་ཡར་མར་རྒྱུ་དགོས་ན་རྒྱུ་བའི་ལམ་དེ་དག་དེ་མཁྲིས་པ་ཡིན་ན་ད་བར་ན་ནི་གི་མོ་གནས་སོ། དེའི་འཕྲོ་གི་ད་རྒྱུ་ལམ་ར་ད་གློ་བ་མཆིན་པ་མཁྲིས་པ་ལ་སོགས་རྩ་ལམ་དུ་རྒྱུ་དགོས་ནི་རེད། དེ་གི་དེ་ནད་གང་དང་གང་གཞན་གང་ཟིག་བྱུང་ན་གཙོ་བོ་མཁྲིས་པ་ཚ་བའི་ནད་དུ་བཟུང་ན་ད་འོས་ཤིང་འཚམ་པ་ཡིན་ཟེར་རྒྱུ་དེ་དེ་དབྱེ་བ་གཉིས་འབྱེད་དགོས་ནི་རྒྱུ་མཚན་དེ་རེད། ད་མཁྲིས་པ་ཟེར་རེད། ད་ཡིན་རྒྱུ་ཡི་གེ་གཅིག་རེད། གོ་བ་གཉིས་ལེན་རྒྱུ་དེ་ཅི་ནས་ཀྱང་གལ་ཆེ་གི། དེས་ན་འདིའི་སྐབས་འདི་ཡང་ཆི་ཟིག་རེད་ཟེར་ན་མཁྲིས་པ་ཚ་བའི་ནད་བྱུང་དགོས་ན་ཁི་གི་ཉེར་ལེན་གི་རྒྱུ་དེ་ཆི་ཟིག་རེད་ཟེར་ན། ལུས་གི་རྣམ་པར་མར་གྱུར་པའི་མཁྲིས་པ་ཟེར་ནི། ད་མཁྲིས་པ་ཟེར་ནི་ཆི་ངོས་བཟུང་སྟངས་ཟེར་ན་གཞི་མཁྲིས་པ་གཉིས་བཟུང་སྟངས་ཟེར། མཁྲིས་པ་ཟེར་གོ་ནི་དེ་རྣམ་པར་མར་གྱུར་པའི་སྐབས་ཀྱི་མཁྲིས་པ་ཟེར་རྒྱུ་གཅིག་དེ་ཐོག་གི་རྣམ་པར་གྱུར་པ་ནད་ཀྱི་སྐབས་ཀྱི་མཁྲིས་པ་ཟེར་རྒྱུ་ཟེར་གཉིས་དེ་ཡོད་དགོས་ནི། དེ་ནད་གཞིའི་མཁྲིས་པ་ལ་བཀར་བཞག་ནི་རེད། དེས་ན་ད་རྣམ་པར་མར་གྱུར་ན་ནད་ཀྱི་རྒྱུ་ཡིན་ནི། རྣམ་པར་གྱུར་སོང་ན་ནད་ཀྱི་ངོ་བོ་ཡིན་ནི་རེད། དེས་ན་རང་གི་དྲོད་ལྡང་ཚད་དང་ལྡན་པ་རྣམ་པར་མར་གྱུར་པ་འདི་དག་འདི་མཁྲིས་པ་ཚ་བའི་ནད་ཀྱི་རྒྱུ་རེད། ལུས་ཀྱི་ཆ་ཤས་ཀྱི་དྲོད་འདི་དག་འདི་རྐྱེན་གང་རུང་ཟིག་ག་འཕྲད་སོང་ན་འདི་འཁྲུགས་བཏང་རེད། ཚ་ཚོ་ད་དེ་རིང་སྐབས་སུ་བབ་པ་ད་ཚད་པ་ཟེར། མཁྲིས་པའི་ཚད་པ་ཟེར་རྒྱུ་དེ་དག་དེ་གནས་སྐབས་དེ་དག་དེ་ཧ་ར་འགྱུར་སོང་ནི། དེས་ན་འདིའི་སྐབས་ཀྱི་རྣམ་པར་མར་གྱུར་པ་མཁྲིས་པ་གི་རྒྱུ་ཡིན་ནོ། རྣམ་པར་གྱུར་སོང་ན་མཁྲིས་པ་གི་ངོ་བོ་ཡིན་ནོ། འདིའི་བསམ་བློ་ཟིག་གཏོང་རྒྱུ་ཅི་ནས་ཀྱང་གལ་ཆེ་ནི་རེད། དེའི་རྒྱུ་མཚན་ད་ཁི་གི་མཁྲིས་པ་དེ་རང་རྒྱུ་མེད་ལ་བྱུང་ནི་མ་རེད། གཞན་གྱི་སྟེང་ནས་དཔེ་བྱས་ན་གཞུང་ལུགས་གཞན་པ་གི་སྟེང་ནས་གཞན་ནས་བ་གི་དུག་འབུ་ར་གནོད་འབུ་ལ་སོགས་པ་དེ་མོ་ཕྱི་རོལ་ནས་བ་སྤུའི་བུ་ག་སྒོ་ར་དབང་པོ་སྒོ་དགུ་ལ་སོགས་པ་བརྒྱུད་ལས་རིམ་གྱིས་རིམ་གྱིས་བག་དེ་ནས་ད་ཤ་རུས་ལ་སོགས་པ་ནང་གི་དོན་ལྔ་སྣོད་དྲུག་ལ་སོགས་པ་རིམ་པ་བཞིན་དུ་སོང་ན་དེར་གི་ཡང་རྐྱེན་ཟེར་ནི་རེད། བོད་སྨན་གྱི་གསོ་རིག་གི་གཞུང་ནས་དེ་ནས་ཡང་རྐྱེན་ཟེར། ད་འདི་ནས་སྐབས་ཀྱི་ཁི་གེ་ཆི་ཟིག་ད་གཙོ་བོ་རྒྱུ་གཙོ་བོ་ཀུན་ནི་རྒྱུ་གཙོ་བོ་ན་རང་གི་ལུས་ཀྱི་དྲོད་འདི་དག་དེ་དྲོད་འདི་དག་མ་འཁྲུགས་ཁ་དེ་བཏང་ན་འོས་ཤིང་འཚམ་པ་ཡིན་ནི་རེད། ཕྱི་རོལ་གྱི་རྐྱེན་གང་རུང་ཞིག་བྱུང་བཏང་དེ་དེ་ནས་འཁྲུགས་བཏང་ཐག་ཏུ་ད་མཁྲིས་པ་ཚ་བའི་ནད་དུ་ཟེར་གྱི་རེད། ད་ཁི་གི་ཚ་བའི་ངོ་བོ་དག་དེ་མོ་ཟེར། དེ་སྤྱིར་བཏང་གི་ཁི་གི་ངོ་བོ་དེ་ནས་ཧ་བཏང་ན་ཁི་གི་དུ་གོ་ཤེས་དོན་གྱི་ཆེད་མཚན་ཉིད་ཀྱི་ཟུར་བདུན་ཡོད་ནོ་དེ་ཤེས་དགོས་ནི། ད་འདི་ནས་གཙོ་བོ་འཁྲུགས་བཏང་ནས་གནས་སྐབས་དེ་དག་དེ་མཚན་ཉིད་ཀྱི་ཟུར་བདུན་པོ་དེ་དག་དེའི་གཙོ་བོ་གང་ཡིན་དགོས་ཟེར་ན། ད་མགོ་མ་ནས་རྣོ་བ་དང་ཚ་བ་ཟེར་ན་སྐབས་འདི་ནས་ཚ་བ་དང་རྣོ་བ། མཁྲིས་པ་ཡིན་ན་ཆི་མོ་ཟིག་གི་རང་བཞིན་ཟེར་ན་ད་ཚ་བའི་རང་བཞིན་ཅན་ཟིག་ར་རྣོ་བའི་རང་བཞིན་ཅན་ཟིག་ཡིན་དགོས། ཚ་བ་དང་རྣོ་བ། ཚ་བ་ཟེར་གོ་ནོ་ད་ལུས་ཀྱི་དྲོད་ཚད་རེད། ད་དྲོད་ཚད་དག་ཡ་ར་ད་ཆེ་ནས་ཆེ་ཡ་ར་རྒྱས་སོང་བའི་ཐ་ཚོ་ཚ་བ་ལ་འདི་ར་ཟེར་ནི་དེ་མོ་གནས་སྐབས་སོང་ན་ཚ་བ་ཟེར་ནི་ཚ་བ་གི་སྣ་དྲངས་ནི། དེའི་གཞུག་ན་ད་རྣོ་བ་ཡོང་ནི། རྣོ་བ་ཟེར་གོ་ནོ་དོན་ལྔ་སྣོད་དྲུག་གང་གི་སྟེང་ནས་རྣམ་པར་གྱུར་པའི་ནད་བྱུང་བཏང་ན་ཟུག་རྔུ་མི་བཟད་པ་ཟུག་ཡོང་ནོ། ཁབ་བཙུགས་པ་ལྟ་བུ་ཡང་ན་ཚེར་མ་ཟུག་པ་ལྟ་བུ་བ་གི་ཟུག་རྔུ་ར་ཟུག་ཡིན་འཇོག་གི་ནོ་ཆ་དེ་ཉིད་ང་རྣོ་བ་ཟེར་ནི། དེ་ན་ད་ཚ་བ་གི་སྣ་དྲངས་རྣོ་བ་དེའི་རྗེས་སུ་སོང་། དེའི་འཕྲོ་གི་ད་མཚན་ཉིད་ཕྱི་མ་ཕྱི་མ་དྲངས་ཡོང་ན་ད་དེ་ཡང་ད་མཁྲིས་པ་ཚ་བའི་ནད་ཟེར་རྒྱུ་ཁི་ངོ་བོ་དེ་མོ་ཟེར། དེས་ན་རང་ཅག་གི་ལུས་འདི་དག་འདི་ལྷན་སྐྱེས་སུ་གནས་ནོ་གི་མཁྲིས་པ་རྣམ་པར་མ་གྱུར་པའི་གནས་སྐབས་དག་གི་མཁྲིས་པ་དེ་ལ་ཕྱི་རོལ་གྱི་རྐྱེན་དུས་ལྡན་ཟས་སྤྱོད་བཞི་གང་རུང་རུང་ཟིག་ད་དུས་ལྡན་ཟས་སྤྱོད་བཞི་སྤྱིར་བཏང་གི་ས་བཅད་བཞི་རེད། ས་བཅད་བཞི་བོ་དེའི་ཁོངས་མ་འདུས་ནས་རྐྱེན་ཟིག་ཡོད་ནི་མ་རེད། ད་གང་ཡིན་ན་ཡང་གི་ཞིག་ཁོ་ཚོ་དུས་ཚིགས་གང་ན་ཞིག་གདོན་རྐྱེན་ན་ཞིག་གདོན་རྐྱེན་ཟེར་གོ་ནོ་འབྱུང་བ་མ་རུང་བ་ཟིག་ཆོས་ཉིད་ཀྱི་ཅིག་ཆི་ཟེར་གོ་ནི་རེད། མི་རིགས་ནས་ཡང་གི་ཅིག་འཇིགས་སུ་རུང་བ་ཟིག་ཐེ་ལི་སོང་བ་ཞིག་སོང་བ་དེ་ཟེར་གོ་ནི་མ་རེད། དེ་ཆི་ཟེར་གོ་ན་སྤྱི་ཚོགས་འབྱུང་བ་ཤིན་ཏུ་འཁྲུགས་བཏང་ནོ་སྟོབས་ཀྱིས་དུག་གི་རང་བཞིན་དེ་དག་དེ་བར་སྣང་གི་རླུང་ལ་དེ་སྐྱོན་ནས་ད་བར་སྣང་ན་ ལུས་གི་མཁྲིས་པ་འདི་མི་ཐུབ་ནོ་གི་ལྡོག་ཕྱོགས་གི་དེ་མོ་ནུས་པ་ཧར་ཚུར་རྒྱུ་གོ་ནི་དེ་མོ་ཤིན་ཏུ་ནས་ཅི་ཉིད་གི་མ་རིག་ནོ་འདི་མང་ང་ཟེར་གོ་ནི་རེད། དེ་ལུས་རིམ་པ་བཞིན་དུ་དབང་པོ་སྒོ་དགུ་ལ་སོགས་པ་རིམ་པ་བཞིན་དུ་བརྒྱུད་བཏང་ན། དེ་དེའི་རྐྱེན་དུ་འདུག་དེ་གཞན་གྱི་ནི་ཟས་ཡིག་རྐྱེན་འདྲ་སྤྱོད་ལམ་གྱི་རྐྱེན་ལ་སོགས་པ་རྐྱེན་གཞན་དང་མི་མཚུངས་ནོ་གི་རྐྱེན་ཟིག་ནོ་གི་མྱིང་ང་གདོན་རྐྱེན་ཟེར་ནི། དེ་གི་ག་ར་གདོན་རྐྱེན་དུ་འདུག་ག་ར་དེ་ལས་སོང་ན་འདི་ཀྱི་ར་གཞུང་ལུགས་མང་བོ་གི་བཤད་གོ་ནི། དེ་ཐ་ཧ་ཞིག་གི་ཐ་འདི་ཀྱི་ན་རྒྱུ་མཚན་མང་ང་གཏིང་ཟབ་མོ་སྒོ་ནས་མང་ང་བཤད་ཀྱི་ཡོད་ནི། དེ་གི་མཚམས་ནས་བཟུང་སྟེ་བཤད་ན་ད་རྐྱེན་དུས་གདོན་ཟས་སྤྱོད་བཞི་ད་ས་བཅད་བཞི་གི་དགར་བཏང་ནི། རྐྱེན་བཞི་བོ་དེ་རག་ལས་ནས་ད་རང་གི་ངོ་བོ་མཁྲིས་པ་དེ་བསླངས་བཏང་ན་ཟེར་གྱི། ད་དེ་མྱིང་ང་ཚ་བའི་ནད་ཟེར་ར། ད་འདི་ནས་མདོར་བསྡུས་ཙམ་ཟིག་གོ་ད་མ་ཤེས། མདོར་བསྡུས་ཙམ་པོ་དེ་དག་དེ་དེ་ན་དེ་ཡིན་བཏང་ན་ད་འོ་ད་འདིའི་ནང་གི་མཁྲིས་པ་ཚ་བ་དེ་མོ་ཟིག་ཡིན་དགོས་ན་དེ་སློང་བའི་རྐྱེན་ད་སྐབས་སུ་བབ་པ་དེ་རིང་ཆི་བཤད་ཀྱི་རེད་ཟེར་ན། ད་གློ་བུར་དུ་ང་རྒྱལ་ཆེན་པོ་ལངས་པ་ཟེར། ཆང་རག་ར་ཤ་རྙིང་སོགས་རོ་སྐྱུར་ལ་ཚ་བ་དང་ནུས་པ་རྣོ་ཞིང་དེ་གི་དྲོད་ཆེ་བའི་ཟས་སྐོམ་རིགས་བསྟེན་དྲགས་པ། ལུས་ཁམས་ལ་ཚ་གྲང་འཐབ་པ། ཟས་སྐོམ་བཙོག་པའི་རིགས་བསྟེན་པ། ནད་དུག་འགོས་ཕོག་བྱུང་བ། འཁྲིག་ལས་ཆེ་དྲགས་པ། མེ་ཉར་ཟོས་དྲགས་པ། གནམ་གཤིས་གློ་བུར་དུ་འགྱུར་ལྡོག་བྱུང་བ་སོགས་རྐྱེན་དེ་རིགས་ཀྱིས་མཁྲིས་པ་ཚ་བའི་ནད་རིགས་སློང་གི་ཡོད། འདི་ན་གནད་ཚིག་འདི་མོ་ཟིག་ཡོད་ནི་རེད། དཔེ་འཇོག་རྒྱུ་ན་ནང་ན་མཁྲིས་པ་ཡིན་རྒྱུ་རྣོ། ཚ། དྲི། འཁྲུ། གཤེར་དེ་མོ་ཟིག་གི་མཚན་ཉིད་བདུན་ལྡན་ནི། མཚན་ཉིད་བདུན་ལྡན་ནོ་དེ་དེ་དང་མཐུན་པའི་ཕྱི་རོལ་གྱི་ཟས་ཡིན་ན་ཆོག་གི། སྤྱོད་ལམ་ན་ཆོག་གི། ཁི་གེ་དེ་དང་མཐུན་པའི་ནུས་པ་དེ་དག་དེ་ལུས་ཀྱི་ཁམས་དེ་ཚུར་ར་ཕོག་ཐུག་འདྲ་མོ་བྱུང་བཏང་ན། ད་ཁི་གེ་འཁྲུགས་བཏང་ནི། འཁྲུགས་བཏང་ན་ད་དེ་ཡང་རྐྱེན་ཟེར་ནི། ད་རྐྱེན་བྱུང་ཚུལ་གི་ལ་ཀི་འདི་ན་ད་ཆང་རག་ཟེར་གོ་གི་མོ། དཔེ་འཇོག་རྒྱུ་ན་ཆང་རག་འཐུང་མི་ཉན། ཡང་དེ་གི་སེམས་གི་ལ་ཀི་ང་རྒྱལ་ཆེན་པོ་ར་ཡང་ན་ཞེ་སྡང་ཆེན་པོ་ལངས་མི་ཉན་ཟེར་གོ་ནི། ཞེ་སྡང་ཆེན་པོ་ལངས་བཏང་ན་དཔེ་འཇོག་རྒྱུ་ན་ཞེ་སྡང་གི་ཁྲག་འཁྲུགས་ཟེར་གོ་ནི། ཞེ་སྡང་མི་བཟོད་པ་ཟིག་མྱི་ཟིག་ལ་ལངས་ཐ་ཚོ་ཞེ་སྡང་དེ་དག་དེ་ཁྲག་གི་རང་བཞིན་ར་ཁི་གཉིས་ཀ་ཆེས་མཚུངས་ཡིན་ཟེར་གོ་ནི། ད་ཁྲག་འཁྲུགས་ནོ་ར་ཞེ་སྡང་འཁྲུགས་ནོ་གཉིས་ཀ་ཆེས་མཚུངས་པ། ཆེས་མཚུངས་ནོ་གི་ད་ཞེ་སྡང་མི་བཟོད་པ་ར་ང་རྒྱལ་མི་བཟོད་པ་དེ་མོ་ལངས་ནི་ཡིན་ན་ཁྲག་འཁྲུགས་གཏོང་བ། ཁྲག་འཁྲུགས་ན་ཁྲག་གི་རང་བཞིན་དེ་མཁྲིས་པ་ཚ་ནོ་གི་རང་བཞིན་དེ་དག་དེ་ཞུགས་བསྡད། དེ་གི་ད་མཁྲིས་པ་མགོ་སློང་གཏོང་བ་ཟེར་གྱི་པོ་དེར། དེ་ནས་ད་ང་རྒྱལ་ཆེན་པོ་ལངས་ན་ར་ད་མཁྲིས་པ་ཚ་བའི་ནད་ཀྱི་རྒྱུ་འགྱོ་གི་ནོ་རྒྱུ་མཚན། ད་མྱི་ཟིག་ག་དཔེ་འཇོག་རྒྱུ་ན་འདོད་ཆགས་ཞེ་སྡང་གཏི་མུག་གསུམ་གང་ཟིག་གི་ཤུགས་ཀྱིས་འཁྲུགས་བཏང་ཐ་ཚོ་མྱི་དེ་བདེ་མོ་ཟིག་ཡོད་ནི་མ་རེད། བདེ་མོ་ཡོད་ས་འགྱོ་ནི་མ་རེད། ཡིན་རྒྱུ་དེ་སེམས་བྱུང་ཟིག་རེད་དྲ། སེམས་བྱུང་དེ་དག་དེ་ཁ་སང་བཤད་ནོ་དེ་དྭངས་མའི་རླུང་དང་རྟེན་ཅིང་འབྲེལ་འབྱུང་གི་ཚད་དུ་ཡོད་ནི་རེད། དྭངས་མའི་རླུང་དང་རྟེན་ཅིང་འབྲེལ་འབྱུང་གི་ཚད་དུ་རླུང་དེ་དག་དེ་གང་ན་ལུས་ཀྱི་ཆ་ཤས་སུ་མ་ཁྱབ་ས་གཅིག་ར་ཡོད་ནི་མ་རེད། ད་སྐབས་འདི་ནས་ཞེ་སྡང་རྟེན་ཅིང་འབྲེལ་འབྱུང་ནས་རླུང་དེ་འཁྲུགས་བཏང་ཡི་ཐ་ཚོ་མཁྲིས་པ་སྣོད་ཀྱི་མཁྲིས་པ་དང་ཁྲག་གི་རང་བཞིན་གང་ན་ཡོད་ན་དེ་མ་ཁྱབ་ས་གཅིག་ར་ཡོད་ནི། དེ་འཁྲུགས་བཏང་ནོ་གང་གི་མྱི་དེ་ཞེ་སྡང་ལངས་གི་ཞིག་ར་མདོག་གི་ནས་འགྱུར་ཡི། ཞིག་བ་གི་གདོང་དམར་ནག་གི་ལོག་ཡི་ཐུག་འགྱོ་གི་ནོ་དེ་དག་དེ་ཆི་ཟེར་ན་ཁྲག་འཁྲུགས་བཏང་གི་རེད། ན་འཁྲུགས་རྐྱེན་སེམས་བྱུང་ཟིག་རེད། གཟུགས་མེད་ཟིག་རེད། འཁྲུགས་བཏང་ནོ་གང་འཁྲུགས་ནི་རེད། ཁྲག་འཁྲུགས་ནི་རེད། གཟུགས་ཅན་ཟིག་འཁྲུགས་ནི་རེད། དེ་གཉིས་ཀ་རྟེན་ཅིང་འབྲེལ་འབྱུང་གི་ཚད་དུ་ཡོད་ནི་རེད། དེ་གཞུང་ལུགས་བོད་ཀྱི་གསོ་རིག་གི་གཞུང་ནས་མིན་ད་དེ་ག་བཤད་ཁ་ཉན་ནི་མ་རེད། གཞན་པ་རྐྱེན་གཞན་ན་ད་ཕྲ་ཕུང་ལ་སོགས་པ་གཞན་གྱི་བཤད་ཀྱི་ད་དེ་ག་ཆུ་ལུགས་འདི་ལྟར་ན་དེ་ཅིག་མི་ཤོད་གི། ཆི་ཟིག་ཟེར་ན་འོ་ད་ཞེ་སྡང་ཟེར་གོ་ནོ་སེམས་བྱུང་ཟིག་རེད། གཙོ་བོ་སེམས་བྱུང་རེད། གཙོ་སེམས་ར་སེམས་བྱུང་རེད། དེའི་འཕྲོ་གི་ད་ཁྲག་འཁྲུགས་ནོ་དེ་དག་གཟུགས་རེད། ལུས་ཀྱི་ཆ་ཤས་སུ་གྱུར་པའི་གཟུགས་རེད། དེ་འཁྲུག་གི་བཅུག་བཏང་ནོ་དེ་དཔྱད་པ་ཞིག་ཞིབ་བོ་ཟིག་མ་བཏང་ན་ལ་ལ་ཟིག་ཡིད་ཆེས་ར་སྐྱེ་དགོས་ནི་མ་རེད། ད་འདི་ན་རྒྱུ་མཚན་མང་ང་བཤད་རྒྱུ་འདི་ད་འདི་ན་གནད་བསྡུས་བཞག་རྒྱུ་གི། ད་དོན་ལ་ཞེ་སྡང་ཆེན་པོ་ལངས་པ་ང་རྒྱལ་ཆེན་པོ་ལངས་པ་དེ་མཁྲིས་པ་ཚ་བའི་ནད་སློང་བྱེད་ཀྱི་རྒྱུ་ཡིན་ཟེར། དེའི་འཕྲོ་གི་ཆང་རག་ཟེར། ཆང་རག་ཟེར་གོ་ནོ་ཆང་རེད། ཆང་འཐུང་བཏང་ན་ཅིག་གི་ཡིན་གི་ཡིན་གི་ནུས་པ་ཚ་བ་ག་ལོག་འགྱོ་ནི་རེད། ཁི་གེ་རོ་སྐྱུར་བ་རེད། ད་ཁི་གེ་ཁ་བ་ར་རེད། ད་སྐྱུར་བ་རེད། དེ་ཡིན་གི་ཡིན་གི་ཧ་ཞུ་རྗེས་ཟེར་ནོ་ཡིན་གི་ཞུ་གི་ཞུ་གི་ཧ་སོང་གི་སོང་གི་ད་ནུས་པ་རྣོ་བ་ར་ཚ་བ་ག་ལོག་འགྱོ་ནི། ཚ་བ་ལོག་སོང་ན་མཁྲིས་པ་སོང་གི། ད་ཅིག་གོང་ནས་བཤད་དུ་ན་མོ་ཁི་གི་མཚན་ཉིད་ཀྱི་ཟེར་ན་ཚ་བ་དང་རྣོ་བ་ཡོད་གི་ཟིག་ད་རྣམ་པར་གྱུར་པ་ནད་ཀྱི་སྐབས་འདི་ལྷོག་སྟེ་ཚ་བ་དང་རྣོ་བའི་རང་བཞིན་ཟེར་གོ། དེ་ར་ད་ཆང་གི་ནུས་པ་གཉིས་ཀ་སྦྱོར་མཚུངས་དགོས། སྦྱོར་མཚུངས་ཟེར་གོ་ནོ་གཅིག་གི་ལ་ཀ་གཉིས་བསྣན་བཏང་ནོ། དང་པོ་བ་ཀ་གཉིས་ཡོད་ཀྱི་ན་ད་འོག་གི་ཁ་གཉིས་བསྣན་བཏང་བཞི་ག་ལོག་སོང་ན། དེ་ན་ད་རིམ་པ་བཞིན་དུ་ཁི་ཡར་འཕེལ་འགྱོ་ཟིན། འཕེལ་སོང་རིས་ད་ཚ་ལངས་རྒྱུ་རེད་ཟིན། དེ་གི་ད་ཆང་རག་འཐུང་མི་ཉན་ནོ་རྒྱུ་མཚན་ན་དེ་རེད། དེ་འཕྲོ་རོ་སྐྱུར་ལ་ཚ་བ་ཟེར། རོ་སྐྱུར་བ་སོང་ན་ཡང་ཚ་བ་སློང་བྱེད་གི་འགྱོ་ནི་རེད། ཚ་བ་ད་ཆི་བྱེད་ཀྱི་ཁི་དངོས་སུ་ཐོན་ད་ནོ་དེ་རེད། མཁྲིས་པ་གི་མཚན་ཉིད་ཀྱི་ནང་ན་ཚ་བ་ཡོད་གི། ད་ཟ་མ་གི་ནང་ན་རོ་ཚ་བ་ཅན་པོ་དེ་མོ་སོ་ར་ཚ་བ་ཚ་བ་གི་སྦྱོར་མཚུངས་ཟེར་ནོ་ཡང་སྟོབས་ཇེ་ཆེ་བ་འགྱོ་ནི། སྟོབས་ཇེ་ཆེ་སོང་གི་སོང་གི་དེ་རོ་སྐྱུར་བ་ཟོས་བཏང་ན་ཡང་རིམ་པ་བཞིན་དུ་སྐྱུར་བ་གི་ནུས་པ་དེ་དག་ཧ་འགྱུར་གི་འགྱུར་གི་བྱས་ན་ཡང་ཚ་བ་སློང་བྱེད་གི་འགྱོ་ནི། དེ་གི་རོ་སྐྱུར་བའི་རིགས་སུ་གྱུར་པ་ཐལ་ཆེ་མི་ཉན། དེའི་འཕྲོ་གི་ད་ཚ་བ་རིགས་སུ་གྱུར་པ། དེའི་འཕྲོ་གི་ད་ནུས་པ་རྣོ་ཞིང་དྲོད་ཆེ་བ་ཟེར། ད་འདི་སྤྱི་སྡོམ་གི་ཚིག་རེད། ཡིན་རྒྱུ་འདི་སྤྱིར་བཏང་གི་སྤྱི་ཚོགས་སྟེང་གི་ད་ཧ་ནེ་རི་ཡོངས་ཁྱབ་ཏུ་ཤེས་རྒྱུའི་ཆེད་དུ་འདི་ཁ་སྐད་ར་བྱས་ཡོད་གི། འདི་ཡང་ན་གསུང་གི་ད་གཞུང་གི་ཚིག་ར་ཡོད་གི། རང་གི་ཉམས་མྱོང་གི་ནི་ད་སྣ་ཚོགས་ཚོགས་ཟིག་ཚིག་འདི་ནང་བཤད་བཞག་ཆོག་གི། དེ་གི་འདི་གོ་རིམ་འདྲ་ཅིག་ཞིབ་ཆ་བཏོན་ན་ཅིག་དཀའ་མོ་ཡིན་དེ་མོ་ཟིག་ད་གི། དེ་ན་འདི་ནི་ཁི་གི་ངོ་གདོང་མོ་བཤད་ན་ད་ནུས་པ་རྣོ་ཞིང་དྲོད་ཆེ་བ་ཟེར་གོ་ནོ་གོང་གི་བཤད་ནོ་དེ་ར་གཅིག་གཅིག་རེད། ནུས་པ་རྣོ་བ་ཟེར་གོ་ནོ་ཆང་རག་དེ་འཐུང་བ་འཐུང་ར་ཡིན་གི་ཡིན་གི་ཞི་ཅིག་ཁབ་གི་ནུས་པ་ཚ་བ་གི་འགྱོ་གི་ཞིག་ཡིན་གི་ཡིན་གི་ལུས་གི་ཆ་ཤས་སུ་གྱུར་པའི་ཚ་བ་ར་ཁི་གཉིས་ཀ་ཡིན་གི་མཚུངས་གི་ཞིག་འཐུང་ར། ད་སྟོབས་ཇེ་ཆེ་སོང་ན། དེ་ཉིད་ད་ནུས་ རྣོ་ཞིང་ཟེར། རྣོ་བ་ཟེར་ནོ་ད་མཁྲིས་པ་གི་རྣོ་བ་དང་མཁྲིས་པ་གི་ཚ་བ་གཉིས་ཀ་སློང་བྱེད་གི་བུད་སོང་ནི་རེད། དེ་གི་ད་རྣོ་ཞིང་དྲོད་ཆེ་བའི་ཟས་སྐོམ་གི་རིགས། ཆེ་བའི་བོད་སྨན་གི་ལུགས་ཁ་སང་བཤད་ནོ་དེ་ཡིན། ད་དོན་ལ་ཟ་མ་ར་སྨན་གཉིས་ཀ་མང་ཉུང་ཟིག་གི་ཁྱད་པར་མ་གཏོགས་ནུས་པ་གཅིག་ར་གཅིག་ཡིན་དགོས་ནོ། ནུས་པ་གཅིག་ར་གཅིག་ཡིན་དང་ན་ད་འོ་ད་ཕྱི་ཚོ་ནས་ད་མགོ་མ་ནས་སྨན་གཅིག་གི་འཐུང་གི་འདུག་རྒྱུ་མ་རེད། ད་ཟ་མ་ར་ད་གཅིག་གི་འཐུང་རྒྱུ་གི་རིགས་སུ་གྱུར་པ་ད་བསྟེན་རྒྱུ་རེད། དེའི་ནང་ན་ད་ནུས་པ་རྣོ་བ་དང་ཚ་བ་ལ་སོགས་པ་དེ་མོ་ཤས་ཆེ་ནི་དེ་མོ་བཟའ་བཅའ་གི་སྐོར་ཡང་ན་བཏུང་བ་གི་སྐོར་དེ་མོ་ཐུག་གི་ཞིག་ར། ད་དེ་བསྟེན་དྲགས་སོང་བའི་ཐ་ཚོ་རང་གི་ལྡང་ཚད་དང་བསྟེན་ན་ཆི་ནི་མེ་དྲོད་གསུམ་གི་ཞི་སོང་ན་དེ་ནད་གི་རྒྱུ་རྐྱེན་གི་འགྱོ་སྐྱེད་གི་དགོས་ཡོད་ནི་མ་རེད། འགྱོ་ནི་མ་རེད། དེའི་ཐོག་ཐལ་ཆེ་དྲགས་སོང་བའི་ཐ་ཚོ་ད་བསྟེན་དྲགས་པ་ཟེར་གོ་ཐལ་ཆེ་དྲགས་སོང་ཐ་ཚོ་མཁྲིས་པ་སློང་བྱེད་གི་བུད་འགྱོ། དེ་རྒྱུན་དུ་བ་གི་མཁྲིས་པ་གི་རང་བཞིན་ཅན་ཟིག་གི་དེ་མཉམ་པར་འཇོག་དགོས་པ་དེ་ཟེར། དེ་ལུས་ཁམས་ལ་ཚ་གྲང་འཐབ་པ། ལུས་ཁམས་ལ་ཚ་གྲང་འཐབ་པ་དེ་ཚ་གི་མཁྲིས་པ་ཚ་བའི་ནད་དེ་བྱུང་དང་ཡིན་ད། དེ་འཕྲོ་རླུང་གི་གྲང་བ་སློང་དང་། ཡང་དྲོ་ན་ཡང་རླུང་བོ་ཁ་འདྲ་དེ་མོ་ཡིན་ན་ཡང་ཚ་གྲང་འཐབ་པ་ཟེར་གྱི་རེད། རླུང་གི་མ་ཚད་ལ་རླུང་གི་མཚན་ཉིད་ཀྱི་ཟེར་ན་གྲང་བ་ཟེར། གྲང་བ་དེ་ཡིན་གི་ཡིན་གི་བད་ཀན་གྱི་ཟེར་ན་བསིལ་བ་ཟེར་ནི་ཟིག་དེས་ན་གྲང་བ་དེ་དག་ཏུ་ཁྱད་པར་ཅན་གྱི་ཆེ་ཡིན་དང་། བད་ཀན་གྱི་རང་བཞིན་གྱི་དེའི་བསིལ་བ་དེ་དག་ཏུ་ཁྱད་གཞི་ཡིན་དང་ན། འོ་ཁྱད་ཆོས་ཀྱི་ཁྱད་གཞི་དྲངས་ཡོང་ན། ད་དེ་ཡང་ད་ཚ་གྲང་འཐབ་པའི་ནད་ཟེར་ན་བྱུང་རྒྱུ་ཆི་ཟེར་ན་མཁྲིས་པ་ཚ་བའི་ནད་བྱུང་ཟིག་དེ་ཡིན་གི་ཡིན་གི་ཟེར་ན་རླུང་འཁྲུག་གི་ཟིག་དང་། རླུང་འཁྲུག་གི་ཆེ་སོང་། རླུང་གི་ནང་གི་གྲང་བ་ཤས་ཆེ་སོང་། གྲང་བ་ཤས་ཆེ་སོང་ནོ་དབང་གི་ཁྱད་གཞི་གཙོ་བོ་བད་ཀན་གྱི་མཚན་ཉིད་ཀྱི་ཟེར་གི་བསིལ་བ་ཐོན་དང་ན། སྐབས་འདི་ནས་ཚ་གྲང་ང་དབྱེ་བ་ཕྱེ་ན་གསོ་རིག་གི་གཞུང་ནས་ད་བསིལ་བ་ཟེར་གོ་ནོ་ཁྱད་གཞི་ཡིན་དང་། གྲང་བ་ཟེར་གོ་ནོ་ཁྱད་ཆོས་བཞག་རྒྱུ། མཁྲིས་པ་ཚ་བའི་གནས་སྐབས་དེ་ནས་ཡང་ཚ་བ་ཟེར་གོ་ནོ་ཁྱད་གཞི་ཡིན་དང་། ཡང་དྲོད་ཟེར་གོ་ནོ་ཁྱད་ཆོས་བཞག་རྒྱུ། ཁྱད་གཞི་ཁྱད་ཆོས་ཀྱི་གོ་རིམ་ཙམ་ཟིག་ར་མ་གཏོགས་པ་དེ་རིམ་པ་བཞིན་དུ་ལུས་འདིའི་ཁུ་གི་རང་བཞིན་ན་གཅིག་ད་ནོ་དེ་གི་གནས་ཚུལ་ཇི་ལྟ་བ་བཞིན་དུ་བསྟན་ན་ཧ་ཐུབ་ནི་ཟིག་ཡིན་ན། ད་སྨན་པ་མཁས་པ་ཟིག་གིས་དེ་འདང་རྒྱབ་ཁྱེར་སོང་བ་སྨན་ར་ཐུག་གི་དེ་གོ་ནི་རེད། ད་དཔེར་བྱས་ན་སྨན་གི་ནང་ན་ར་ཡང་བསིལ་བ་ར་ཡོད་ནི་རེད། དྲོད་ཀྱི་རང་བཞིན་ར་ཡོད་ནི་རེད། ཡང་གྲང་བ་གི་རང་བཞིན་ར་ཡོད་ནི་རེད། དེ་གི་ཁྱད་གཞི་རྩི་ཏོ་ཁ་འདྲ་ན་ཡང་ན་ཁྱད་ཆོས་རྩི་ཏོ་ཁ་འདྲ་ན་དེ་ཤེས་ཡོད་ནི་རེད། དེ་ཡིན་ན་ད་སྨན་པ་ཟིག་གིས་བརྟག་ཡི་ཐ་ཚོ་ར་ད་འོ་ཁྱད་གཞི་རེད་ལ་ཁྱད་ཆོས་རེད། དེ་དབྱེ་བ་བཀར་བཏང་ངེ་ད་སྨན་གི་ནང་གི་ར་ད་ཁྱད་གཞི་ཁྱད་ཆོས་གང་གཙོ་བོ་ཡིན་གོ་ན་དེ་ཤེས་ནི་རེད། དེ་གི་མིན་ནི་ན་ད་ཐུན་ལོག་ཟིག་ནས་ད་གཉེན་པོ་སྟོབས་སྐྱེད་གི་བྱེད་གི་བཏང་ན་ད་ཁུ་གི་འཇོམས་བྱ་དེ་རང་གི་རང་ཤེད་འབབ་ནི་ད་རང་གི་རང་ལྡང་ཚིག་གི་ཐོག་ཐོན་ནི། ལྡང་ཚིག་གི་ཐོག་ཐོན་ཐོན་ཡི་ད་ནི་དེ་དག་ཏུ་ཇེ་ཆེ་བྱུང་བཏང་ནི། དེ་གི་འདི་ནི་འདི་སྤྱི་ཚོགས་སྟེང་གི་ད་ཡོངས་གྲགས་ཀྱི་ཉམས་སུ་མྱོང་བཏང་ནོ་ཡི་གེ་ཟིག་ད་ཀུན་འདི་གོ་རིམ་འདི་འགྲོ་འདི་ཙིག་ཙིག་འཁྲུག་གི་འདུག་རྒྱུ་ཟིག་རེད། དེ་གི་འདི་ན་ཡང་ཟས་སྐོམ་གི་རིགས་བསྟེན་པ་ཟེར་གོ། ནད་དུག་འགོས་པ་ཟེར་གོ་གི། ལུས་ཁམས་ལ་ཚ་གྲང་འཐབ་པ་ཟེར་གོ་གི། ཡིན་རྒྱུ་འདི་སྐབས་འདི་ཆི་ཟིག་ནད་ཀྱི་རྒྱུ་ར་ནད་ཀྱི་རྐྱེན་བཤད་གོ་ནི་སྐབས་རེད། རྒྱུ་རྐྱེན་གཉིས་ཀྱི་སྐབས་དེ་ཚ་གྲང་འཐབ་པ་ཟེར་ནི་དེ་བཤད་བཏང་ན་རྐྱེན་གྱི་སྐབས་ཚ་གྲང་འཐབ་པ་ཟེར་བཏང་ན་དེ་རྐྱེན་གྱི་ནང་བུད་སོང་ན་འབྲས་བུ་རྐྱེན་གྱི་ནང་བཞག་བཏང་ཁན་དེ་མོ་ཟིག་རེད། ད་འདི་ཁི་གེ་ཡི་གེ་འདི་ཤེས་ཏེ་ཡོད་གི། ད་ཡི་གེ་ཤུགས་ཆེ་ནས་བཤད་གི་བཏང་ན། དེ་གི་ནད་ཀྱི་འགོས་དུག་ཕོག་པ་ཟེར། ནད་ཀྱི་འགོས་དུག་ཕོག་པ་ཟེར་གོ་ནོ་ཡིན་རྒྱུ་རྒྱ་སྨན་གྱི་ཤུགས་དེ་དག་ཏུ་བོད་སྐད་ཀྱི་བཤད་གི་བཏང་ན། ནད་ཀྱི་འགོས་དུག་ཟེར་ནོ་ནད་ཟེར་གོ་ནོ་ཕྱི་ཚོ་ན་ནད་ཟེར་གོ་དེ་གི་བཤད་ནི་མ་རེད། དེ་ཆི་གི་བཤད་གོ་ནོ་ཕྱི་ཚོ་ན་དུག་གི་རིགས་སུ་གྱུར་པ་ལུས་ལ་གནོད་པའི་ཆ་དེ་མོ་ཤིན་ཏུ་མང་ང་ཡོད་ནི། རང་ཅག་གི་མྱིག་གིས་རིག་ན་ཆོག་གི། མ་རིག་ན་ཆོག་གི། དེང་སང་གི་ཕྲ་མཐོང་མེ་ལོང་གིས་རིག་ན་ཆོག་གི། མ་རིག་ནི་ཤིན་ཏུ་ཕྲ་ཞིང་ཕྲ་བ་ཡོད་ནི་རེད། དེ་ཕོག་ཐུག་བྱུང་བཏང་ར་ཐ་ཚོ་དེ་ལུས་ཀྱི་ཟུངས་འདི་དག་འདི་སོང་གི་ད་རླུང་མཁྲིས་བད་ཀན་གསུམ་ད་ཅི་བཤད་གོ་ནོ་མཚན་ཉིད་20་དེ་དག་འདི་གང་རུང་རུང་ཟིག་ག་དེ་ཕོག་ཐུག་བྱུང་བཏང་ཡི་ཐུག་བཏང་ཡི་ཐ་ཚོ་དེ་ད་ནད་དུག་ཟིག་ད་ཐུག་བཤད་ཀྱི་རེད། ནད་དུག་ཟེར་གོ་ནོ་རང་ཕྱི་ཚོ་ན་བ་ནོ་དེ་ཉ་དུག་འདོགས་དགོས་སྐྱིད་པོ་རྒྱུ་མཚན་རྒྱུ་ལ་འབྲས་བུའི་མིང་གི་བཏགས་བཏང་ནི་རེད། ཕྱི་ཚོ་ན་བ་དེ་ཉ་རྒྱུ་རེད། ནད་ཡིན་པའི་ཁྱབ་པ་ཡོད་ནི་མ་རེད། དེ་ནད་ཡིན་ནི་མ་རེད། ལུས་སྟེང་ང་ཡོང་ངེ་དེ་རྐྱེན་གི་ལོག་གི་ཐ་སི་འཁྲུག་པ་གི་བཏང་བཏང་རེད། ཐ་ཚོ་ད་ཁི་གེ་ད་ནད་གི་ལོག་སོང་ན་ད་ཡང་ནད་ཟིག་ཐུག་བཤད་གོ་ནོ། དེ་མ་ད་ལ་ལ་གི་ནད་འབུ་ཕྲ་མོ་ཟེར་ནོ་དེ་དག་ད་ནད་འབུ་ཕྲ་མོ་ཟིག་ཕྱི་ཚོ་ན་ནད་ཡང་ཡིན་འབུ་ཡང་ཡིན་དེ་མོ་ཟིག་དེ་ག་བཤད་གོ་ནི་མ་རེད། ད་དེ་ལུས་སྟེང་བབས་བཏང་ན་ད་ནད་སྐྱེད་གཏོང་གི་ཟེར་ནས་ད་ནད་འབུ་ཕྲ་མོ་དེ་ག་ད་མ་འོངས་པ་གི་འབྲས་བུ་དེ་དག་དེ་ཅུང་རྒྱུའི་གནས་སྐབས་ཀྱི་དེ་ད་རྐྱེན་གྱི་གནས་སྐབས་ཀྱི་ད་ཟིན་ཕྲ་དག་བཏང་ནི་རེད་བ། ད་དེ་གི་དེ་ག་བཤད་གོ་ནི་ད་ནད་ཀྱི་དུག་འགོས་ཕོག་བྱུང་བ་ཟེར་གོ། ད་ནད་ཀྱི་དུག་ཟེར་གོ་ནོ་རང་གི་ལུས་མི་འཕྲོད་པའི་ཆ་ནས་དུག་ཟེར་ནི་རེད། རང་གི་ལུས་འཕྲོད་སོང་ན་དུག་ཡང་སྨན་དུ་འགྱུར་བ་བོད་སྨན་གྱི་ཁྱད་ཆོས་རེད། ད་དཔེར་བྱས་ན་རྔུལ་ཆུ་འདྲ་འདྲ་གཏུམ་པོ་འདྲ་འདྲ་ད་འཛུམ་པ་ཟེར་གོ་ནོ་འདྲ་འདྲ་བཙན་དུག་གི་རང་བཞིན་དེར་གྱི་ཚང་མ་སྤྱིར་བཏང་གི་ལུས་ལ་གནོད་པའི་ནུས་པ་དང་ལྡན་པ་དེ་མོ་དེ་ཡིན། ད་ཐབས་མཁས་སྒོ་གི་གྲོགས་ད་དཔེར་བྱས་ན་ཨ་ར་ར་གཙོ་བྱས་དང་དེར་དེའི་ཁྲོད་གི་ད་རྔུལ་ཆུ་ལ་སོགས་དེ་བཙོ་བཀྲུ་གི་བྱ་བ་བྱས་དེ་ཡིན་དང་ན་ད་ལུས་ལ་ཕན་ནུས་མིན་ཚེ་སྨན་གཞན་དང་གཞན་གྱི་ཡུན་རིང་བོ་སྦྱོང་དགོས་ནི་རེད། དེར་གི་སྐད་ཅིག་ག་སྦྱོང་ཐུབ་ནི་དེ་གི་ད་དེ་རྐྱེན་འདོན་དགོས་ནི་བོད་སྨན་གྱི་ཁྱད་ཆོས་རེད། དེ་མོ་ད་དེང་སང་འཛམ་གླིང་ན་མི་རིགས་གཞན་པ་ར་རིག་གཞུང་གཞན་པ་གི་དེ་དགག་པ་རྒྱག་དགོས་ནི་ར། བོད་གི་བ་གི་རྔུལ་ཆུ་དེ་དག་དེ་སྨན་གི་ནང་འཇོག་གི་དེ་མོ་དུག་ཟིག་གི་ནང་བཞིན་སོང་། ད་འགྲོ་བ་མིའི་བ་གི་ལུས་སྟེང་དུག་གཏོང་གོ་གི་ཟིག་དེ་མོ་བཤད་ཚུལ་ཙིར་གོ་གི་འདུག་གི། འོ་དེ་དག་ད་སྔོན་གྱི་དུས་སུ་དྲང་སྲོང་རིག་པའི་ཡེ་ཤེས་རང་དུ་ན་མ་གི་ད་དེ་ལ་ཐབས་མཁས་དབང་གི་དུག་སྨན་དུ་བསྒྱུར་བཏང་ན་སྤྱིར་བཏང་གི་སྨན་མེད་ནི་མ་ད་དུག་སྨན་དུ་བསྒྱུར་བའི་ནུས་པ་དེས་སྨན་གྱིས་སེལ་མི་ཐུབ་པ། ནད་རྙིང་བ་སྨན་གཞན་གྱིས་གོ་མ་ཐུབ་པ་ད་ནོ་དེར་གྱི་མཐའ་དག་འཇོམས་ཐུབ་གོ་ནི། དེ་གི་ཁྱད་ཆོས་ཡང་གཞན་ན་མི་གཅིག་ནི་མི་རིགས་གཞན་ན་ར་མེད་ནི་རིག་གཞུང་གཞན་ན་ར་མེད་ནི་དེ་མོ་བརྩི་ཐུབ་གོ་ནི་གནས་སྐབས་དེ་ཡོད་ནི་རེད། སྤྱིར་བཏང་གི་ད་སྨན་གྱི་སྐབས་བཤད་དགོས་གི་ར། འདི་ན་འགོས་དུག་ཕོག་ཟེར་གོ་ནོ་དེ་གི་ཆ་གི་ཁྲིད་ནས་བཤད་ལས་སོང་ན་དེ་དང་དེ་ལྟ་བུ་ཡོད་ནི་རེད། དེའི་ཐོག་གི་ཐིག་ལེ་ཆེ་དྲགས་པ་ཟེར་གོ་ནོ། ཐིག་ལེ་ཟེར་གོ་ནོ་རང་གི་ལུས་ཀྱི་ཆ་ཤས་ཤིག་གི་མཁྲིས་པ་གི་མཚན་ཉིད་བདུན་ཡོད་ཀ། དེ་བད་ཀན་ན་བདུན་ཡོད་ན་རླུང་ང་དྲུག་ཡོད་མོ་ཁར་ཚང་། དེ་ན་དེར་ཀའི་ཚང་མ་རང་གི་ལྡང་ཚད་དང་ལྡན་ད་ནི་དེར་ཀའི་འཁྲུ་སྐྱུག་གི་བྱ་བ་ལས་བཏང་ན་ཟེར་ནི། ད་དཔེ་འཇོག་རྒྱུ་ན་དྲག་ཤུལ་གི་ལས་བྱེད་ཁ་ནི་མོ། དྲག་ཤུལ་གི་ལས་ཟེར་གོ་ནོ་དེ་ཡང་ཟེར་ན་མྱི་རང་རང་སྟོབས་ཤུགས་ཟོ་གི། རང་རང་གི་སྟོབས་ཤུགས་དེ་དག་དེ་ཚད་དང་ལྡན་པ་དེ་དག་དེ་མི་ནུས་བཞིན་དུ་བྱ་བ་བྱེད་གི་བསྡད་ན་རང་གི་རང་གི་ངོས་དེ་གི་ད་ལྟ་དྲག་ཤུལ་གི་བུད་སོང་ནི། མཐའ་གཅིག་ཏུ་ཡིན་ན་ཕྱི་ཚོ་ནས་ཅིག་ཚད་དེ་རྒྱབ་ས་ཡོད་མ། རང་གི་མི་ནུས་བཞིན་དུ་རང་གི་ལུས་གི་མི་ནུས་བཞིན་དུ་ཤི་རེ་ནས་ད་མི་ནུས་བཞིན་དུ་བྱ་བ་ཡུན་རིང་བྱེད་གི་དེ་ཚོ་ད་རང་གི་ལུས་གི་ཚོད་དེ་གི་ད་དྲག་ཤུལ་གི་བུད་སོང་ནི། དེ་ན་ད་དྲག་ཤུལ་དེ་ད་ཐིག་ལེ་ཟེར། དེ་ད་ཆི་ཟེར་ན་ད་ནང་གི་མཚན་ཉིད་20་བོ་དེ་དག་རང་གི་ལྡང་ཚད་གི་ཐོག་ནང་དུ་འཁྲུ་སྐྱུག་གི་རྒྱུ་གི་བུད་འགྱོ་གི། དེ་ཡིན་དུས་ད་དུང་མཁྲིས་པ་ཚ་བའི་ནད་བྱུང་རྒྱུ་རེད། དེའི་འཕྲོ་གི་མེ་ཉིས་བསྲེས་དྲགས་པ་ཟེར། མེ་ཉིས་བསྲེས་དྲགས་པ་ཟེར་གོ་ནོ། ད་མེ་ཟེར་གོ་ནོ་ད་དེང་སང་ན་ད་རང་གི་ལུས་དྲོ་ཡི་བྱ་བ་བྱེད་ནི་རེད་མོ། ད་ལྕགས་ཐབ་ཟེར་རྒྱུ་ནི་འདྲ། ད་མེ་སྒོང་རྒྱ་ཡི་ཟེར་གོ་ནོ་དེ་ཁ་ལག་ཟེར་ནོ་དེ་ཡ་གཅིག་གོ་ན་ཉི་མ་ཟེར་ནོ་དེ་དགུན་ཁ་ལྟ་བུ་དེ་མོ་ཡིན་རྒྱུ་ན་ཉི་མ་དྲོ་ས་ནས་ཡང་རང་གི་ཡང་ཐེ་ཆེ་ཡི་རང་བསྡད་དང་ཁ་ན་དེ་མོ་ཡིན་དང་ན་ཡང་དང་ཡང་དུ་གོམས་དང་ཟིག་ན་ཕ་མེས་ཀི་ར་གོམས་མེད་ནི་དེ་མོ་ཡིན་དང་ན་མེ་ཉིས་བསྟུན་དྲགས་སོང་བའི་ཐ་ཚོ་དེ། ཁག་བྱས་ནས་ད་ཡོང་གི་མགོ་ཁུ་ད་ཡིན་གི་གཅིག་རྒྱུ་ཡོང་ཁ་ནོ་དེ་རྐྱེན་བྱས་ནས་ཡིན་གི་ཚ་བ་ལངས་ཡོང་། དེས་ན་ད་མེ་ཉིས་བསྟུན་དྲགས་པ་ཟེར་གོ་ནོ་འདི་ད་ཡང་སྤྱོད་ལམ་གྱི་རྐྱེན་རེད་འདི། དེ་རུ་ད་གནམ་གཤིས་གློ་བུར་དུ་འགྱུར་ལྡོག་བྱུང་བ་ཟེར། གནམ་གཤིས་གློ་བུར་དུ་འགྱུར་གི་འདུག་གོ་གཅིག་པོ་རྒྱུ་མཚན་བུད་མེད་མི་འདྲ་གཞན་གི་དེ་བཤད་རྒྱུ་བཤད་གོ་ནོ་འདྲ། བུད་མེད་གི་དེ་མོ་ཟིག་དཔེ་འཇོག་རྒྱུ་ན་བུད་མེད་སྦྱང་སྟངས་ཟིག་གི་ཐད་ན་ཤེས་ནི་རེད། དེ་མོ་ཟིག་གཞན་གི་མི་ཁོ་ཁ་ཟེར་ཆི་ཟེར་ཟེར་ན་ད་ཚོ་ལུས་གི་ནད་འདི་དག་འདི་ཕྱི་ཚོ་གི་འབྱུང་བ་རག་ལས་ཡོད་དང་ན། ཕྱི་ཚོ་ན་འབྱུང་བ་མེ་ཆུ་རླུང་གསུམ་ཡོད། ནང་ན་རླུང་མཁྲིས་བད་ཀན་གསུམ་ཡོད། ལུས་སྟེང་ན་ཡོད་དུས་མྱིང་ང་རླུང་མཁྲིས་བད་ཀན་གསུམ་བཏགས་བཞག་བཅུག་ནི། ཕྱི་ཚོ་ན་མེ་ཆུ་རླུང་གསུམ་ཟེར་དེ་གི་བཏགས་ཡོད་གི། ཕྱི་ཚོ་གི་མེ་ཆུ་རླུང་གསུམ་གི་རང་བཞིན་དེ་དག་དེ་འཁྲུགས་བཏང་གི་ཐ་ཚོ་ནང་གི་དཔེ་འཇོག་རྒྱུ་ན་འབྲས་བུའི་ཆ་གི་རླུང་མཁྲིས་བད་ཀན་གསུམ་དེ་འཁྲུགས་རྒྱུ་རེད། ཁི་ཉ་ཟིག་དེ་ལས་དེ་བྱུང་གི་འབྲེལ་བ་གྲུབ་ནི་རེད། དེ་ལས་དེ་བྱུང་གི་འབྲེལ་བ་གྲུབ་སོང་ན་ད་ཁི་གི་རྐྱེན་འཁྲུགས་བཏང་གི་ཐ་ཚོ་ད་ཡིན་གི་ཡིན་གི་འབྲས་བུའི་ནད་དེ་ར་འཁྲུགས་རྒྱུ་ཁོ་ཐག་ནི་རེད། དེ་གི་ཆི་བཤད་རྒྱུ་ད་འདི་ནས་གནོད་གི་ཟེར་གོ་ནི་རྒྱུ་མཚན་ཆི་ཡིན་ད་འབྲེལ་བ་གཉིས་ཡོད་ནི་རེད། བདག་གཅིག་འབྲེལ་དེ་བྱུང་འབྲེལ་ཟེར་ནོ་དེ་གཉིས་ཀ་རེད། དེ་བྱུང་འབྲེལ་གི་སྒོ་ནས་ཕྱི་ཚོ་ཁོར་ཡུག་སྲུང་སྐྱོབ་དྲ་ནང་གི་སེམས་ཅན་གི་སྐྱེ་འགྲོ་གི་ལུས་གཉིས་ཀ་ཕྱི་ཚོ་གི་འབྱུང་བ་དེ་བདག་གཅིག་འབྲེལ་དེ་བྱུང་འབྲེལ་གི་སྒོ་ནས་བྱེད་ཐུབ་གོ་ནོ་འདི་བོད་གི་གསོ་རིག་གི་ཁྱད་ཆོས་རེད། དེ་མོ་ཟིག་ང་རང་གིས་ན་དེ་མོ་ཟིག་སྙམ་ཡོད། དེ་དག་དེ་ཞིབ་འཇུག་ངས་ཆི་གེ་ཡིན་ན་ང་དེ་ལས་ཐོག་འདའ་མི་ཐུབ་གི། སུ་ཟིག་ཁ་བརྡ་ཡེད་དགོས་ན་ད་དེ་མོ་བདེ་མོ་ཟིག་ད་རྩ་བ་ནས་ཡོད་ས་མི་འཇུག་དེ་གི་ད་བོད་སྨན་གི་ལུགས་འདི་ད་ཕྱི་རོལ་གི་ཁོར་ཡུག་སྲུང་སྐྱོབ་ཟེར་ན་ད་ཤིན་ཏུ་ནས་རྒྱ་ཞིང་རྒྱ་ཆེ་བ། མཁས་པའི་དབང་བོ་རིགས་ཀྱི་དེ་ཞིབ་འཇུག་དེ་དང་དེ་རྩོམ་ཡིག་ཆི་མོ་ཧེ་ན་རྫོགས་མཐའ་མེད་ལ་ཐུག་ཧེ་དང་ཚུགས་ནས་གནས་སྐབས་དེ་མོ་ཟིག་རེད། རྒྱུ་འབྲས་གཉིས་ཀ་ཡིན་སྟབས་ཀྱིས་ད་ཕྱི་ཚོ་གི་འབྱུང་བ་རྒྱུ་བཞག་དང་ནང་གི་ལུས་འདི་དག་འབྲེལ་བའི་བཞག་རྒྱུ་དག་གི་རྒྱུ་འབྲས་ཀྱི་འབྲེལ་བ་གྲུབ་སོང་ནི་རེད། དེ་གོ་ད་རྒྱུ་རྣམ་པ་ཀུན་ཏུ་འཁྲུག་གི་དེ་ན་འབྲས་བུ་འཁྲུག་རྒྱུ་དེ་ཁུག་ཆེ་ཉིད་གྲུབ་མོ། དེ་གི་ད་འདིའི་བཤད་པ་འདི་དག་དེ་རྒྱ་ཆེ་ནས་ད་ཞིག་དེ་གི་བཤད་པའི་སྒོ་རྒྱ་ཆེ་གི་ཟེར་ན་ད་ཆོག་གི། དེ་གི་ད་ན་ནིང་བར་དུ་དེ་མོ་བཤད་ནོ་གི་ད་ཕྱི་ཚོ་གི་གནམ་དྭངས་ཐུབ་པ་བརྟེན་ནས་ད་ཁོང་ཚོ་གི་ནང་གི་ལུས་ཅན་ཀུན་གི་པ་ཡི་རང་གི་ནད་པ་ཅན་གི་ད་དཀའ་ལས་ཁུག་ན་དེར་གི་ཆི་ཟིག་ཡིན་དེ་མོ་འདྲ་ན་ར་གོ་དེ་དག་ཏུ་ཕྱིའི་དྭངས་ཐུབ་ཟེར་གོ་ནོ། སྤྱིར་བཏང་གི་ཕྱི་ཚོ་གི་ཉི་མ་གཙོ་བོ་གཙོ་བོ་འགྲོ་བ་མི་ཁེན་ཡོད་ནོ་གཙོ་བོ་ཉི་མའི་དྲོད་ལ་ཁེན་ཡོད་གི། ཁོ་ཚོ་ཉིན་གི་ཡིན་གྱི་ན་ཉི་མའི་རང་བཞིན་དེ་དག་ཏུ་དྲོད་ཀྱི་རང་བཞིན་རེད་མོ། དེ་གི་ད་ཚ་བའི་དུས་ཟིག་ད་གསོ་རིག་གི་གཞུང་ནས་གདགས་ཟིག་དེ་གི་བཤད་ནི་རེད། ད་ནུབ་མོ་ཡིན་ན་ཟླ་བའི་རང་བཞིན་ཤས་ཆེ་གི། ཟླ་བ་ཟེར་གོ་ནོ་ཡིན་རྒྱུ་ད་ཟླ་བ་ཚ་བའི་དུས་ཚོད་དེ་རེད། ད་ཡིན་རྒྱུ་བསིལ་བའི་རང་བཞིན་དེ་ཤས་ཆེ་གི་ཟིག་ད་བསིལ་བ་དང་ཕྱི་རོལ་གི་ད་ཚ་བ་གཉིས་ཀ་ལ་ད་གདགས་སྲིབ་ཟིག་དེ་གི་མྱིང་དེ་གི་ཐོགས། དེས་ན་ཕྱི་ཚོ་གི་ཚ་གྲང་དེ་མ་སྙོམས་ན་སྐྱེ་འགྲོ་ཀུན་གྱི་ལུས་ཀྱི་ཚ་གྲང་མི་སྙོམས་ནི་རེད། དེ་དབང་གི་བད་ཀན་ས་ཆུའི་རང་བཞིན་ཡིན་ནི་རེད། རྐང་དཀའ་ལས་ཁུག་ནས་དེ་མོ་ཟིག་ཡིན་ནོ་དབང་དུ་ཐོང་བ་ཐོང་ར་ཕྱི་ཚོ་གི་གནམ་གཤིས་དྭངས་ཐུབ་ཐོན་དང་ན་དཀའ་ལས་ཁུག་རྒྱུ་དེ་དག་དེ་བད་ཀན་ས་ཆུའི་རང་བཞིན་ལུས་ན་བ་ནོ་དེའི་སྟབས་ཀྱིས་ཕྱི་ཚོ་གི་ས་ཆུའི་ཁོན་དེ་མ་སྙོམས་ན་ད་དེ་འཁྲུག་བཏང་ནོ་བ་ལ་བརྟེན་ནས་ད་ནང་གི་ཁུ་གི་ནད་ཟིག་ཡུན་རིང་ན་ནོ་གི་རྐང་དཀའ་ལས་ཁུག་ནོ་དེ་ར་ད་དེ་ཉི་མ་དེ་གཞན་དང་མི་གཅིག་ནི་ཟིག་ན་གོ་ནོ་རྒྱུ་མཚན་ཁི་ཡ་འབྲེལ་བ་གྲུབ་སོང་ནི་རེད། ཕྱི་ཚོ་གི་འབྱུང་བ་ནང་གི་འབྱུང་བ་ནང་གི་འབྱུང་བ་ཟེར་ན་རླུང་མཁྲིས་བད་ཀན་གསུམ་རེད། ཁི་གཉིས་ཀ་དེ་ལས་དེ་བྱུང་གི་འབྲེལ་བ་གྲུབ་སོང་ནོ་གི་ད་རྒྱུ་འཁྲུག་བཏང་ནི་ད་ཚོ་འབྲས་བུ་འཁྲུག་གི་ད་ག་ནི། དེ་གས་བཤད་གོ་གི། གསོ་རིག་གི་གཞུང་གི་དགོངས་དོན་ཁི་གེ་དེ་མོ་ཟིག་རེད། དེས་ན་འདི་ཡང་ཆི་གི་ཁི་གེ་ཡིན་རྒྱུ་ཆི་བཤད་ནི་རེད། ནད་ཀྱི་རྐྱེན་བཤད་ནི་རེད། འདི་ནས་ས་བཅད་གཅིག་བཤད་ཡོད་གི་ར། མཚམས་མཚམས་བ་འདི་ཅིག་རྒྱུ་ར་རྐྱེན་གཉིས་ཀ་བསྲེས་ནས་བཤད་སྟངས་ཁ་འདྲ་འདྲ། ཡང་ན་ནད་ཀྱི་ནི་ནང་བསྲེས་ཐུབ་ཁ་འདྲ་དེ་མོ་ཡིན་ནས་བཤད་སྲོལ་ཡོད་གི་ར། འདི་གཞུང་ལུགས་ཅིག་སོགས་དཔལ་ལྡན་རྒྱུད་བཞི་གི་ལུགས་ཇི་ལྟ་བ་བཞིན་དུ་ཡིན་ནི་མ་རེད། འདི་ཉམས་མྱོང་བྲིས་སྟངས་སྟབས་ཀྱིས་ད་འདི་མོ་བྲིས་བཞག་ཆོག་གི་མོ། ད་སྐབས་ཐོག་འདི་ཅིག་དཔེ་ཆ་འདི་ངོ་གི་བཤད་སྟངས་དེ་མོ་ཟིག་ཡིན་ནས་བཤད་དགོས་གི། དེ་གཅིག་རེད། དེའི་འཕྲོ་གི་ད་མན་ཆད་ཀྱི་ད་མཁྲིས་པ་ཚ་བའི་ནད་རྟགས་རེད། ད་མཁྲིས་པ་ཚ་བ་ཟེར་གོ་ནོ་འདི་ཀོ་འདི་ཅིག་བོད་སྨན་གི་ལུགས་འདི་ཁ་ཉིན་ར་བཤད་ནོ་དེ་ཡིན། ནད་རིགས་104་རེད་མོ། དེ་མོ་དབྱེ་ཡོད་ནི་རེད། དེ་འབྲིང་དུ་དབྱེ་ནི་རེད། དབྱེ་ནི་རེད། ད་དེར་ཀའི་བསྡུས་ཁྱེར་འོང་ན་རླུང་མཁྲིས་བད་ཀན་གསུམ་ཟེར། དེར་བསྡུས་ཁྱེར་འོང་ན་ད་ནི་ཚ་གྲང་གཉིས་ཟེར་ནི། ད་ཚ་བ་དང་གྲང་བ་གཉིས་ཟེར། ཚ་བ་གི་ནད་ཟེར་གོ་ཐ་ཚོ་ད་ཆི་ཟིག་ཟེར་ན་ད་སྤྱིར་བཏང་གི་འདི་མན་ཆད་ན་ཚ་བ་སྤྱི་དང་བྱེ་བྲག་གི་ནད་ཟེར་གྱི་ཟེར། ཚ་བ་ཟེར་གོ་ནོ་འདི་ཀོ་འདི་ཤེས་སོང་ན་གྲང་ནད་ཕྱིར་ར་ཤེས་རྒྱུ་ནི་ཟེར་ནི། ཕྱིར་དང་ཕྱིར་གི་ཤེས་རྒྱུ་ནི་དེ་མོ་ཟིག་ཡིན་ཟེར་གོ་གི། དེ་རྒྱུ་མཚན་ཆི་ཟིག་ན་ཚ་བའི་ནད་འདི་དག་ད་དར་ཁྱབ་ཤིན་ཏུ་ཆེ་ཉེ། བྱུང་སླ་ཉེ། ཚ་གྲང་གཉིས་ཀྱི་ནང་གི་ཡང་ཁི་གི་ལུས་མྱུར་ཉེ། སྲོག་ལ་རྒོལ་རྒྱུ་ཡང་མྱུར་ཉེ། དེ་གི་ནད་གདུག་རྩུབ་ཀྱི་རང་བཞིན་ཅན་ཟིག་ནི་རེད། དེས་ན་སྨན་པ་གང་ཟིག་གིས་ད་ཚ་བའི་ནད་འདི་སློབ་སྦྱོང་མི་འདྲ་བ་ཟིག་གཏོང་རྒྱུ་ན་གྲང་ནད་ཕྱིར་དང་ཕྱིར་གི་ཤེས་རྒྱུ་ཟེར་གྱི་དེ་མོ་ཟིག་ཡོད་ནི་རེད། དེ་གི་ད་མཁྲིས་པ་ཚ་བའི་ནད་ད་འདི་ནས་ཡིན་རྒྱུ་མན་ཆད་ཀྱི་མཁྲིས་པ་ཚ་བའི་ནད་འདི་དག་འདི་མ་ མན་ཆད་ན་ཚད་པའི་ནད་ཟེར་ནས་ད་ཚ་བ་སྤྱི་དང་བྱེ་བྲག་གི་ནད་བཤད་གོ་ནི་གནས་སྐབས་ཅིག་ཡོད། དེ་ར་ད་དེ་རིང་བཤད་གོ་ནོ་མཁྲིས་པ་ཚ་བའི་ནད་འདི་ལས་མ་འདས་པ་ཡིན་ན་ད་འདི་ནས་མཁྲིས་པ་ཟེར་དང་མ་རེད་ནས་ཚད་པའི་ནད་ཟེར་དགོས་ཀྱི་པོ་རྒྱུ་མཚན་འདི་ནས་རླུང་མཁྲིས་བད་ཀན་གསུམ་བཤད། མ་རེད་ནས་ཚ་བ་སྤྱི་བཤད། དེ་འཕྲོ་གི་བྱེ་བྲག་ཏུ་བཤད་དུས་ད་ཚོ་བྱེ་བྲག་གི་ཚ་བ་གི་ནང་རིམས་འདྲེས་སོང་ན་རིམས་ཟེར་གོ་ནོ་འགོ་ནད་ཀྱི་རང་བཞིན་ཅན། ད་དཔེ་འཇོག་རྒྱུ་ན་ཆམ་པ་རྒྱུ་གཟེར་ཟེར་རྒྱུ་འདི་འདྲ་ན་ནིང་གི་ཧྥེ་ཏན་ཟེར་མྱིང་བཏགས་ནོ་ད་གློ་བ་མཁྲིས་འཇམ་གཉན་གློ་བ་མཁྲིས་འཇམ་ལ་སོགས་པ་དེ་དང་དེ་ལྟ་བུ་མང་མང་ཟིག་བྱུང་གོ་ནོ་རྒྱུ་མཚན་ཚ་བ་དང་མ་འགྲོགས་པ་མེད་ཁ་ལྟ་བུ་ཟིག་ཡིན་ནི། དེ་ད་འདི་ཚོ་བོད་ཀྱི་གསོ་རིག་གི་དཔལ་ལྡན་རྒྱུད་བཞི་གི་གཞུང་ན་ད་ཚ་བ་གསོ་བའི་སྐབས་ཟེར་ནས་ད་དེ་ཞིག་སྐབས་ཅིག་བྱས་དང་དེ་འཕྲོ་གི་ད་སྤྱི་དང་བྱེ་བྲག་དབྱེ་བ་གར་ཕྱེ་སོང་། དཔལ་ལྡན་རྒྱུད་ཀྱི་ནང་གི་ཞིག་ཅིག་རྒྱས་ཤོས་བོ་དེ་ན་བཤད་གོ་ནི། དེ་ན་བཤད་དགོས་ཀྱི་པོ་རྒྱུ་མཚན་ནད་དེ་ཤེས་སོང་ན་གྲང་ནད་ཕྱིར་ར་ཤེས་རྒྱུ་བོ་ཟེར་དེ་ག་བཤད་གོ་ནི། དེ་གི་དབང་གིས་འདི་ན་དེ་རིང་ན་མཁྲིས་པ་ཚ་བའི་ནད་ཟེར་དང་འཕྲོ་གི་ཚ་བ་སྤྱི་དང་བྱེ་བྲག་གི་ནད་ཟེར་དགོས་ཀྱི་པོ་ཁི་གཉིས་ཀ་ཡིན་རྒྱུ་མཁྲིས་པ་ཚ་བའི་རང་བཞིན་རེད་དྲ། འདི་ནས་ཤེས་དགོས་དུས་ཚོ་རླུང་མཁྲིས་བད་ཀན་གསུམ་གི་ཡ་གཅིག་གི་མཁྲིས་པ་དེ་རེད། འདི་ཡང་ཉེས་གསུམ་གསོ་བའི་སྐབས་ཟེར་ནི་རེད། མན་ཆད་ནས་ཚ་བ་སྤྱི་དང་བྱེ་བྲག་བཤད་དགོས་དུས་དེ་ཡང་ཚད་པ་གསོ་བའི་སྐབས་ཟེར་ནི་རེད། དེ་གི་དབང་གིས་ཙི་གེ་ཟིག་མ་འདྲ་ནི་རེད། ཙི་གེ་ཟིག་མཁྲིས་པ་ཚ་བའི་ནད་འདི་གོ་འདི་དུས་སྐབས་དེ་ར་རྩི་ཏོ་ལས་བཤད་གོ་ནི་རེད། ད་འདི་ན་ར་ཅུང་ཟད་ཟིག་བཤད་ནོ་དེ་རེད། དེས་ན་ད་འདི་དང་འདི་ལྟ་བུའི་ནད་བྱུང་བཏང་ན་ཟེར་རྒྱུ་རེད། ད་ཁི་གི་ནད་རྟགས་ཆི་མོ་རེད་ཟེར་ན་ད་ནད་རྟགས་ལྟ་ན་ད་ཆུ་བོད་སྨན་གི་གཞུང་དེ་མྱིག་གིས་ལྟ་རྒྱུ་ཟིག་ལག་པས་རེག་རྒྱུ་ཟིག་ད་དེ་མོ་ཟིག་ནང་བསྡུས་ཡོད་ནི་རེད། བསྡུས་ཡོད་ནི་ད་དེང་སང་བ་གི་ཚིག་གི་ལ་ཀའི་ནད་པ་གི་ན་ལུགས་འབྲི་དགོས་ནི་རེད། དེ་ཆོ་གསུམ་པོ་ཡང་ད་ལྟ་རེག་དྲི་གསུམ་ཟིག་ད་མིག་གིས་ལྟ་བ་ལག་པས་རེག་པ་དཔེ་འཇོག་རྒྱུ་ན་ངག་གིས་ན་ལུགས་འདྲི་བ། ད་ནད་པ་དེ་དག་དེ་ཆི་གི་དང་བོ་གི་རྒྱུ་གང་ཟིག་བརྟེན་ནས་བྱུང་ཟིག་བར་དུ་ཁོ་རའི་ན་ཟུག་དེ་དག་དེ་ཆི་གི་སྐྱེ་གི་དེ་རུ་ཐ་མ་བ་གི་ད་ལྟ་ཟས་གང་དང་གང་ཟིག་ཟོས་ན་ཕན་གི། སྨན་གང་དང་གང་ཟིག་ཟོས་ན་ཕན་གི་ནང་མི་ཕན་གི་ལ་སོགས་པ་དེ་གའི་རྟགས་ཐ་ཚོ་འོ་ད་ལྟ་རེག་དྲི་གསུམ་དུ་ཟེར་ནི་ད་དེང་སང་ན་འདི་ཁྱབ་ཆུང་སོང་ཁ་ནི་འདྲ། ཚན་རིག་བ་གོང་ནས་གོང་དུ་འཕེལ་སོང་འདི་མི་ཚེ་ཁ་ན་དེ་མོ་ལ་ལ་གི་དེ་མོ་བསམ་དགོས་ཀི་ར་དེ་རྩ་བ་ནས་ཡིན་ནི་མ་རེད། འཕྲུལ་ཆས་གི་རྒྱན་གོ་ནི་ཚང་མ་ད་ཕལ་ཆེར་ཟིག་མིག་གིས་ལྟ་བ་ཡིན་ནི་རེད། དེ་མིན་ན་ལག་པས་རེག་དགོས་རྒྱུ་རེད། ལག་པས་རེག་དགོས་རྒྱུ་ན་ཡོང་ད་ནོ་འདི་རེད། དེ་དུས་ན་དྲི་བ་ཡེད་དགོས་རྒྱུ་རེད། ད་དེ་སོ་གསུམ་པོ་ན་མ་འདུས་ནི་འོ་གི་ཟེར་ཁྱེར་ནི་ཡོད་ས་མི་འཇུག་གོ། དེ་གི་ད་ངི་ལུགས་ཡིན་ན་དེ་རེད། ད་རྣམ་པ་ཀུན་ཏུ་བོད་མི་འདིའི་ས་བཅད་འདི་སྒྲུབ་ཆེན་ནི་ཀི་ར་ཆི་མོ་ཟིག་ཚན་རིག་གོང་འཕེལ་ལ་སོང་ན་འདིའི་ས་བཅད་ཀི་ནང་ཧོང་ངེ་འདུག་ནི་ད་དེ་མོ་ཟིག་རེད། དེ་གི་ད་ལྟ་ཡ་ར་རྒྱས་མ་རྒྱས་དེ་དག་དེ་མི་རིགས་རང་གི་ད་གསོ་རིག་གི་རྒྱུད་བཞི་འདི་དག་འདིའི་བདག་པོ་རིག་གི་ཐུག་གི་འདི་ཡ་སྦྱང་བ་ཕུལ་དུ་ཕྱིན་པ་ཟིག་བྱས་ནི་ཡིན་གི་འགག་རྩ་དེ་ལས་སོང་ན་ད་བ་གི་འཛམ་གླིང་གི་སྲོལ་རྒྱུན་གཞན་གི་སྟེང་གི་བ་གི་གསོ་རིག་སྤྱི་ར་ཁྱད་པར་དུ་བ་གི་དེང་རབས་གི་གསོ་རིག་ལ་སོགས་པ་དེའི་ཆ་ཤས་ར་བ་གི་ཆི་ཟིག་དགོས་ནི་ཅིག་འགྲན་རྩོད་མི་ཐུབ་ནི་དེ་མོ་ཟིག་བ་གི་འགྲམ་ཆུ་དང་དགོས་ནི་དེ་མོ་བ་དོགས་པ་མེད་གི་འདུག་ཅེས་དེ་མོ་ཟིག་རེད། དེ་གི་འདིའི་ལྟ་རེག་དྲི་གསུམ་ཟེར་དགོས་ནོ་དེ་སྒྲུབ་ཆེ་ནི་རེད་ཟེར་ནོ་དེ་རེད། ད་ཅིག་ཉུང་ཉུང་བཏང་ན་ད་མྱིག་གིས་ལྟ་བ་ཟེར་དགོས་ནོ་མྱིག་གིས་ལྟ་དུས་ཐ་ཚོ་ར་ཁ་སང་ངས་བརྟག་ཐབས་བཅུ་ཟེར་ནི་ཟིག་མདོར་བསྡུས་ཙམ་ཟིག་བྱེད་ལ། བརྟག་ཐབས་བཅུ་གི་ནང་གི་ནད་པ་གི་བ་གི་དབྱིབས་ཁ་དོག་ལ་སོགས་པ་བལྟས་པ་ཙམ་ཟེར་དུས་དེ་ནང་གི་བ་གི་རླུང་མཁྲིས་བད་ཀན་གསུམ་དང་ལྡན་པའི་ནད་དང་འདུས་པའི་ནད་ལ་སོགས་རང་བཞིན་ལྡན་གྱི་ནད་གང་ཡིན་ཡིན་ནང་དེའི་འཕྲོ་གི་ན་ཚོད་རྒན་པ་ཡིན་ན་བྱིས་པ་ཡིན་དར་མ་ཡིན་དེའི་རང་བཞིན། དེའི་འཕྲོ་གི་ནད་པ་དེ་དག་དེ་ཡིད་མཐོ་ས་ལྟ་བུར་ཡང་ཤེས་པ་བརྩི་གོ་ག་ཤེས་པ་ཡ་མཐོ་ས་གྲངས་ཀ་མང་ས་ཡ་མཐོ་ས་400་དང་500་ལ་སོགས་པ་དེ་ན་ནི་མི་ཟིག་ལ་ཡང་ན་ཞིག་ས་དམའ་ས་ཤེས་པ་2000། ཡང་ན་1000་ལ་སོགས་པ་ད་ཡིན་གི་ཡིན་གི་མ་གྲུབ་ཁུལ་གི་ས་ཆ་ན་ནི་འདུག་ཉེར་དེ་ལྟེ་བ་ཙམ་གི་ཁོང་ཚོ་གི་ནད་གི་དེ་རིང་ཟེར་གོ་ནོ་ནད་གི་བརྟག་ཐབས་ཟེར་གོ་ནོ་འདིའི་ནང་ཨབ་ཀྱི་འདི་ཡོང་གོ་ནི་རེད། དེའི་འཕྲོ་གི་ད་ཁ་གི་ཟས་སྤྱོད་གི་ལ་ཀི་ཡ་དེར་ཤིན་ཏུ་སྣུམ་པ་བོད་ཁ་བ་ཅན་ཚོ་གི་ན་རྫ་ཐོག་སོ་ན་ནི་ཡོད་ནི་རེད། ད་ཁ་གི་ཤིན་གི་ན་སྐམ་ཤ་ལུག་ཤ་ལ་སོགས་འབྲོང་ཤ་ལ་སོགས་དེ་མོ་ལོངས་སྤྱོད་གི་ཞིག་ར་ཤིན་ཏུ་སྣུམ་པ་གི་ཁྱབ་རེད། དེ་དག་དེ་ཁ་གི་ལུས་དེ་དག་དེ་ཡི་རང་གོམས་བཏང་ནི་གོམས་པའི་ཟས་དེ་ཡི་རང་བསྟེན་ཡོད་ནི་རེད། དེ་མིན་ན་མི་རིགས་གཞན་པ་ན་ས་ཆ་དྲོད་ཁུལ་ན་ནི་དམའ་སོ་ནི་ནི་གི་ཞིག་ར་ཡ་རི་གི་བོད་གངས་ཅན་གི་ཡི་རང་གོམས་ནོ་བ་གི་རྫ་ཐོག་སོ་གི་ཟས་སྐོམ་དེ་དག་དེ་ཟོས་ན་དེ་ཕོག་ཐུག་མང་བོ་བྱུང་ནི་རེད། དེ་འཕྲོད་མི་འཕྲོད་ཆེ་ནི་རེད། དཔེ་འཇོག་རྒྱུ་ཡང་སྟོད་ན་ནི་ནོ་གང་ཟག་དེ་དག་དེའི་ཡང་སྨད་ན་ནི་ནོ་དེ་ཙམ་ཞིག་བསྟེན་ན་ཡང་ལུས་ཕོག་ཐུག་བྱུང་ནི་རེད། དེ་ཡི་རང་གོམས་མ་གོམས་གི་དབང་ར། དཔེ་འཇོག་རྒྱུ་ན་ས་ཆ་གི་ཁྱད་པར་གང་གི་དེ་མོ་ཡོད་ནི་རེད། དེས་ན་ལྟ་རེག་དྲི་གསུམ་ཀ་ཀུན་ཉེ་ལྟེ། ལྟེ་དང་རི་ཐ་ཚོ་གང་གི་ཉེ་ཉེ་ནང་ཤེས། དེའི་འཕྲོ་གི་ད་ས་ཆ་གང་ནས་བྱུང་ན་དེའི་བཟའ་བ་དང་བཏུང་བ་གི་རང་བཞིན། དེའི་འཕྲོ་གི་ད་ཡང་དཔེ་འཇོག་རྒྱུ་ན་སྟོད་ཕྱོགས་ནས་ན་དེའི་ལུས་ཀྱི་སྤྱོད་ལམ། སྨད་ན་ནས་ན་དེའི་ལུས་ཀྱི་སྤྱོད་ལམ། རྒྱུན་དུ་བ་གི་གི་ལོངས་སྤྱོད་འདུག་སོ་གི་ཁང་བ་ད་འབྲོག་པ་ཟོ་རྒྱུ་ན་སྦྲ་ཤིག་ཟིག་ན་དེ་རེད། དེ་མིན་ན་ཁང་བ་ཁང་ཁྱིམ་ནང་ན་དེ་རེད། དེའི་རང་བཞིན་གྱི་དེ་ཤེས་མིན་པ་དེའི་ཐམས་ཅད་བརྟག་ཐབས་བཅུ་བོ་དེ་ཡིད་ལ་ཅིག་ཤར་དགོས། བརྟག་ཐབས་བཅུ་བོ་དེ་ཡིད་ལ་ཅིག་ཤར་ཡིན་ད་དེ་རང་བཤད་གོ་ནོ་ལྟ་རེག་དྲི་གསུམ་ཟེར་གོ་ནོ་འདིའི་ནང་བརྟག་ཐབས་བཅུ་བོ་འདི་ནི་རེད། དེས་ན་འདི་སོང་ན་ད་འཕྲུལ་ཆས་ལ་སོགས་བརྒྱུད་བཏང་ན་ད་གྲོགས་རེད། ཕུན་སུམ་ཚོགས་པ་རེད། དཔེ་གལ་ཏེ་མེད་བཏང་ན་ར་ད་ནད་དེ་བ་གི་རྩ་བ་ནས་ནོར་སྐྱོན་ཉིད་དུ་མོ་བ་གི་ཡོང་བྱུང་དགོས་ནི་མ་རེད། སྔོན་གྱི་དུས་སུ་ར་མ་བྱུང་ནི་རེད། ཨེ་ཐོན་འདི་མགོན་པོ་ལ་སོགས་པ་ཕྱིན་ཏེ་མགོ་ལོག་གི་ཁམས་སངས་འགྲིག་རྒྱུ་ལྟ་བུ་དེ་མོ་བ་གི་ནད་པ་གི་ལུས་ལྟེ་བ་ཙམ་གི་ཁ་གི་ནད་ཕལ་ཆེར་ཤེས་རྒྱུ་ཉིད། དེའི་འཕྲོ་གི་ད་རྩ་གཅིག་དེ་ཆེ་གཅིག་དེ་དྲི་བ་ཟིག་ཚ་ཚོ་ད་མཐའ་གཅིག་ཏུ་ཐག་གི་ཆོད་རྒྱུ་ཉིད། དེ་མོ་སྨན་པ་མང་ང་བྱུང་ནི་རེད། ད་བས་ན་ ན་དེ་མོ་དཀོན་མོ་རེད། ཁ་ཁར་མི་འདྲ་མེད་གི་ར། སྤྱིར་བཏང་གི་བོད་སྨན་གི་གཞུང་བ་བྱང་ཆ་ཐུབ་ད་ནི་དེ་མོ་གང་ཟག་ཡོད་ནི་རེད། དེ་མོ་ཡིན་དང་ན་ཁྲུས་ཆུ་ཡོད་ན་ཕུན་སུམ་ཚོགས་པ་ར། མེད་ན་ར་སྐབས་དེ་ནས་བ་གི་ཆི་གོ་ནི་ཉེས་སྐྱོན་འགྲོ་བྱུང་མ་དགོས་གི་ནི་བདེ་བླག་ཏུ་ཤེས་ཐུབ་ནི་དེ་མོ་ཟིག་ཡིན་ནི་རེད། དེའི་ནང་གི་ད་འདི་རྟ་རེག་གྲི་གསུམ་ཟེར་གོ་ནོ། འདིའི་ནང་གི་གཙོ་བོ་རེག་པ་ཟེར་གོ་ནོ་འདི་རྩ་ལྟ་དགོས་ཟེར་གོ་ནོ། རྩ་ལྟ་དགོས་ཟེར་གོ་ཐ་ཚོ་དེང་སང་སྨན་པ་ཕལ་ཆེར་བ་ཟིག་གི་ཆི་གི་ཟེར་གོ། རྩ་ཡིན་ན་དུས་ཚིགས་ཟིག་མེད་གི། རྩ་ལྟ་སྲོལ་དེ་ཡིན་རྒྱུ་སྤྱི་དོན་13་བོ་ནི་རེད། སྤྱི་དོན་13་ལག་ལེན་ཡིན་ནི་ཟིག་ད་གང་ན་ཡོད་ཀྱི་རེད། ད་ཉི་མ་གུང་ཡོང་ན་ལྟ་དགོས་ནི་རེད། དགོང་མོ་ཡོང་ན་ལྟ་དགོས་ནི་རེད། ནངས་ཕྱི་ཐུང་ཐུང་ཡོང་ན་ལྟ་དགོས་ནི་རེད། དཔེ་ཟིག་གི་ན་དབྱར་ཁ་ཚོ་གི་ན་ཚ་བ་སྤྱི་ཚོ་ནས་ཚ་བ་ཤིན་ཏུ་རྒྱས་པ་དྲུག་པའི་ནང་ཡིན་གྱི་ན་ཚད་པ་བ་གི་བཟོད་གི་མེད་དུས་རྔུལ་ཆུ་འགོ་དུས་དེ་རིགས་ར་རྩ་ལྟ་ནི་རེད། ཡང་ན་རྒྱུ་ཡི་ཐད་འདྲ་གང་རྩལ་སྦྱང་ཡིན་ན་ད་ལས་ཀ་ངལ་རྩོལ་ཆི་རུ་བྱས་ན་དེ་ནས་ཡོང་ན་རྩ་ལྟ་ནི། དེ་ནས་དེ་ཁའི་ཤེས་རྒྱུ་ཟེར་གོ་ནི་འོག་གི་དཔལ་ལྡན་རྒྱུད་བཞིའི་གཞུང་ན་དེ་མོ་བ་གི་རྩ་བ་ནས་བཤད་གོ་ནི་མ་རེད། དེས་ན་ད་རྩ་ལྟ་དགོས་རིགས་ཐ་ཚོ་རྩ་ཆི་གི་ལྟ་དགོས་ནི་ཟེར་ན་ད་ནངས་ཀ་རྩ་ལྟ་དགོས་ཀྱི་ན་དེ་རིང་ཕྱི་རོལ་ན་མ་གི་སྨན་པ་གང་ཟིག་ག་བསྟེན་དགོས་ན་དེ་དག་དེའི་བསླབ་བྱ་ཉན་རྒྱུ་གལ་ཆེ་ནི་རེད། སྨན་པ་དེའི་གཞུང་ལུགས་དང་མཐུན་པའི་སྒོ་ནས་དེ་བསླབ་བྱ་ཟིག་སྟོན་ནི་རེད། ནངས་ཀ་ངས་ཁྱོད་རྩ་ལྟ་རྒྱུ་ཡིན། དཔེ་འཇོག་རྒྱུ་ན་ནངས་ཀ་རུ་ཁོ་ད་དེ་འོང་ན་མ་གི་ཁྱོད་སྤྱོད་ལམ་གི་དབང་གིས་ཁྱོད་འདི་མོ་ཟིག་སྤང་བླང་འདི་མོ་འདི་མོ་ཟིག་ཡེད་དགོས། དཔེ་འཇོག་རྒྱུ་ན་བཟའ་བཏུང་གི་ལ་ཁའི་ཁྱོད་འདི་དང་འདི་ལྟ་བུ་ཟིག་ཟོས། འདི་དང་འདི་ལྟ་བུ་ཟིག་མ་ཟ་ཟིག་དགོང་མོ་གཉིད་མ་ཆག་ཟིག་དེ་ཕྱིར་ར་ད་ནངས་ཀ་དུས་ཚོད་བཏང་ཡོད་ན་ནམ་མཁའ་ཉི་མ་ཤར་རེ་རླུང་མ་ཕུབ་ནས་སྐབས་དེ་ཁྱོད་ཉལ་ས་ནས་མ་འགུལ་བ་སྡོད་ད་ང་ཡོང་བ་ལྟ་ཟིག་དེ་ཁའི་བལྟས་ན་ད་དོན་ལྔ་སྣོད་དྲུག་གང་གི་ཐོག་ན་ཡོད་ན་ད་འོ་ལ་ནད་གང་ན་ཡོད་ན་ད་དེ་བདེ་བླག་ཏུ་ཤེས་རྒྱུ་ཟེར་གོ་ནོ་མ་གཏོགས། དེ་ནམ་བལྟས་ན་དེ་འདོད་པ་ལྟར་དུ་བལྟས་བཏང་ན་རྩ་ཤེས་དེ་མོ་ཟིག་བ་གི་གསུང་གི་གསོ་རིག་གི་གཞུང་ན་མེད་གི། མེད་གི་ར་དེང་སང་གི་ལག་ལེན་དེ་མོ་ཟིག་རེད། དེས་ན་ལག་ལེན་དེ་མོ་ཟིག་ཡིན་དང་ནོ་དབང་གི་ད་བོད་གི་གཞོན་ནུར་སྐད་ཅིག་ཡ་ཟིག་དེ་ཁའི་མ་ཤེས་ནོ་སྟབས་གི་ད་བོད་སྨན་འདི་ཅང་མི་ཤེས་གི་ཟིག་རྩ་བལྟས་ན་ད་དཀའ་མོ་ཟིག་རེད་ཟེར་གྱི་པོ། རྒྱུ་མཚན་དཀའ་གི་རང་གི་ཞིག་བཏང་ན་རང་ཆེ་ཞིག་བཏང་ན་རེད། རྒྱུད་གཞུང་གི་ཨེ་ཐོག་འདི་མགོན་པོ་གི་ཞྭ་གོས་ལྟར་དུ་འགྱོ་གོ་ནི་མ་རེད། ད་རང་གི་རང་གི་བཟོ་བཅོས་བཏང་ན་དེ་ཁའི་རྩ་ལྟ་ཟིན་གི་བ་གི་རྩ་བ་ནས་མ་རེད། ད་གི་དེང་སང་ཡིན་ན་སྐྱོན་ཆེ་ཤོས་དེ་རེད། དེ་མིན་ད་སྤྱིར་བཏང་གི་ཡིན་གྱི་ན། ད་དཔེ་འཇོག་རྒྱུ་ན་ལས་ཁུངས་ཟིག་ཡིན་གྱི་ན་ལས་ཁུངས་དེའི་སྨན་པ་ཟིག་ཡོད་ཀྱི་ན་ལས་ཁུངས་དེའི་ནང་ན་མྱི་དང་མྱི་100་ཡོད་ཀྱི་ན་100་བོ་གི་ཐ་མལ་ནད་མེད་ཀྱི་རྩ་དེ་ཤེས་དགོས་ཟེར་དགོས་ནི་རེད། དེ་ཁི་གེ་རང་ཉིན་ཚིག་གཅིག་ག་ཁོམ་དུས་ཟིག་ག་ད་རེ་རེ་རེ་གི་ད་ཁི་ཚོ་ཁུ་གི་མེད་དུས་ཐ་ཚོ་ཡོང་ངེ་རྩ་བརྟག་གི་བལྟས་ནས་དེ་བཏང་ན་ད་རྩ་གི་ནང་ན་རིགས་ཕོ་མོ་མ་ནིང་གི་རྩ་ཟིག་རིགས་གསུམ་འབྱེད་རྒྱུ་ནི། རིགས་གསུམ་དེ་དག་དེ་ཁི་གི་ཟིན་བྲིས་བྲིས་ནས་གཏན་ཆགས་ཡེ་བཞག་བཏང་ན་ད་ཕྲུ་གུ་ནད་བྱུང་བཏང་ན། ད་རང་གི་རྩ་བྱུང་གི་སྐྱོ་བ་གི་ཐ་མལ་ནད་མེད་གི་ཁྱོད་རྩ་ཕོ་རྩ་ཟིག་རེད། ཡང་ན་མོ་རྩ་ཟིག་རེད། ཡང་ན་མ་ནིང་གི་རྩ་ཟིག་རེད་ཟེར་ཐག་བཅད་ཆོག་གི་མོ། ད་དེ་ནས་འོ་གི་ཁྱོད་ངའི་རྩ་ལྟ་རིས་ད་གཞུང་ལུགས་དང་མཐུན་པའི་སྒོ་ནས་རྩ་གཅིག་བལྟས་རིས་ཐ་ཚོ། སྔ་ན་ཁྱོད་ཕོ་རྩ་ཡིན་ན་སྐབས་དེ་ར་ཕོ་རྩ་ཤིན་ཏུ་རགས་གི་ཞིག་མཐོང་ན་ཁྱོད་ཕོ་རྩ་ཙམ་ཟིག་ན་མེད་གི་མོ། སྔ་ན་ཕོ་རྩ་ད་ཡིན་གི་རྩ་ཇེ་ཕྲ་སོང་གི་སོང་གི་མོ་རྩ་སོང་ར་ནི་དེ་མོ་ཟིག་ཡིན་ན་ད་ནད་ཅིག་གི་སོང་ར་རུ་བརྟག་གོ་ཀ། དེས་ན་ཐ་མལ་ནད་མེད་ཀྱི་རྩ་སྤྱི་སྡོམ་བཏང་ན། ཐ་མལ་ནད་མེད་ཀྱི་རྩ་ཕོ་རྩ་མོ་རྩ་བྱང་ཆུབ་སེམས་རྩ་ཟིག་ད་མ་ནིང་གི་རྩ་གི་ནི་གསུམ་འདྲ། དེའི་ལམ་ཁ་བར་གི་ད་དུས་བཞི་ཁམས་ལྔའི་རྩ་ཟེར་གྱི་ཟིག་ནི་ད་ཐ་མལ་ནད་མེད་ཀྱི་རྩ་རེད། དེ་ཧ་ཚེ་བརྒྱད་པོ་དེ་དག་དེ་ད་སྨན་པ་དེས་ནད་པ་གང་ཟིག་ག་བདག་དགོས་ན་དེ་དག་དེ་མ་ན་དེའི་ལུས་ཀྱི་རང་བཞིན་གྱི་རླུང་མཁྲིས་བད་ཀན་གསུམ་པོ་དེ་འཕེལ་ཟད་འཁྲུགས་གསུམ་གྱི་མ་སོང་གོང་གི་སྔོན་ན་དེ་ནི་ཧབ་བཏང་ནོ་འཕྲོ་གི་རྩ་ལྟ་རིས་ཐ་ཚོ་གཞུང་ལུགས་དང་མཐུན་པའི་སྒོ་ནས་རྩ་བལྟས་ན་ད་ད་གཟོད་བདེ་བླག་ཏུ་ཤེས་ཐུབ་པ་ཟེར་གྱི་པོ། དེས་ན་འདིར་གི་ཆི་ཟིག་བྱེད་དགོས་ཟེར་ན། དེང་སང་བོད་སྨན་གྱི་གཞུང་གི་རྩ་བལྟས་ནས་མང་ཤོས་ཅིག་ཡིད་ཆད་གི་བཏང་ནོ། ཡིད་ཆད་ནོ་རྒྱུ་མཚན་གྱིས་ངས་དེ་སྐྱོན་ལྷང་མེད་གོ་འཛུགས་གོ་ནོ་དེ་ཡིན། ཆི་ཟེར་ན་ད་བ་གི་གཞུང་ལུགས་དང་མཐུན་པའི་སྒོ་ནས་རྩ་ལྟ་ནི་ཟིག་ཡོད་ནི་མ་རེད། ནད་པ་གི་ར་སྨན་པ་གི་ཁ་ལེན་ནི་མ་རེད། སྨན་པ་གི་ར་བསླབ་བྱ་གཏོང་ཁ་ཉན་ནི་མ་རེད། དེ་ནས་རྩ་ལྟ་རྒྱུ་ལྟ་གི་བཏང་ནི་རེད། འོ་ད་ཡང་ནད་ཅིག་ག་མྱིང་འདོགས་རྒྱུ་ཟེར་ནི་རེད། དེ་ད་རྩ་བ་ནས་ཤེས་དགོས་ནི་མ་རེད། དེ་གང་གི་བོད་སྨན་གྱི་གཞུང་ཇི་ལྟ་བ་བཞིན་དུ་ལག་ལེན་ཡེད་ཀྱི་ཡིན་ན་ཁི་གི་གཞུང་ལུགས་ལྟར་དུ་འགྲོ་དགོས་ནི་རེད། དེས་ན་རྩ་ལྟ་རྒྱུ་གི་དུས་ཚོད་ད་ལྟ་རེད། ད་ནམ་མཁའ་ཉི་མ་ཤར་ཡག་རླུང་བ་ཕུ་མེད་གི་དུས་སྐབས་དེ་རྩ་ལྟ་དགོས་རྒྱུ་པོ་རྒྱུ་མཚན་བོད་སྨན་གྱི་གཞུང་ནས་ད་ཅི་སྲོག་གི་རླུང་ཟེར་གོ་ནོ་དེ་ཆ་ཤས་ཡོངས་ཀྱི་ལུས་ཡོངས་སུ་རྫོགས་པ་གི་བླ་ཁམས་ཟེར་ནི་རེད། བླ་ཟེར་ནི་རེད། བླ་འཁོར་སྐྱོད་ཀྱི་དབང་གིས་སྔ་མའི་སྐབས་དེ་བལྟས་ན་ད་མཚོན་ཁའི་ལྕགས་ཀྱི་སོར་མོ་ཟིག་ད་སོར་མོ་གསུམ་པོ་དེའི་འོག་ཏུ་ན་ད་བླ་རྩ་དེ་རྒྱུ་གི་ཡོད། བླ་རྩ་དེ་དག་དེ་རྒྱུ་ན་ད་དེ་དོན་ལྔ་སྣོད་དྲུག་གི་ཁ་མ་ཧ་ར་ཚར་འཁོར་སྐྱོད་བྱེད་གི་མེད་ས་གཅིག་ར་མེད་གི། དུས་ཚོད་དག་དག་དེ་ད་མཚོན་ཁའི་ལྕགས་ཀྱི་སོར་མོ་འོག་དེ་ཁི་གི་ཁྱེར་ད་གི། དེ་གི་དབང་གིས་ད་དོན་ལྔ་སྣོད་དྲུག་གང་གི་ཐོག་ན་ནད་ཡོད་ན་ད་ཤེས་ཐུབ་བ་ཟེར་གོ་ནོ་མིན། ད་བླ་རྩ་ད་ར་འཁོར་སྐྱོད་བྱེད་ཚར་སོང་ཧན་ཅིག་གི་ད་དོན་ལྔ་སྣོད་དྲུག་གི་སྟེང་གི་ནད་ཆི་ཟིག་ཡོད་ན་དེ་ཤེས་དགོས་ཟེར་ན་ཤིན་ཏུ་དཀའ་མོ་ཟིག་ཡིན་ན་ར། དེ་གི་གཟུགས་རྩ་མདོ་ཆུ་མདོ་ཟེར་གོ་ནོ་འདི་རྒྱུད་བཞི་གི་ནང་གི་ཕྱི་མ་བཞི་གི་དེ་བལྟས་ན་ད་གསལ་བོ་ཡིན་ན། ཁྱད་པར་དུ་བ་གི་མི་ཕམ་གི་རྩ་16་ག་ར། དེ་འཕྲོ་སྔོན་གྱི་མཁས་པ་མང་བོ་གི་མྱོང་བྱང་ད་ཁི་ཟོ་རིག་གི་ལག་ལེན། ཁམས་སངས་འགྲིག་རྒྱུ་ལྟ་བུ་དེ་མོ་གི་ལག་ལེན་ཟིན་བྲིས་དེའི་སྐོར་དེ་དེ་ནས་ད་བལྟས་ན་ཧབ་ན་ད་གཟོད་རྩ་ལྟ་རྒྱུ་འདི་ངེས་ཤེས་ཟིག་སྐྱེས་ནི་རེད། སྐྱེས་ན་ད་རྩ་བལྟས་ནས་ཤེས་ཀྱི་ཐ་ཚོ་ཤེས་དགོས་ར་ཡིན་ན་ཆི་ཟེར་ན་ད་ཁི་གི་རང་བྱུང་གི་ལུས་དེ་དང་འབྲེལ་ལོ་ནོ་ཁི་གི་རྩ་དེ་རེད། རྩ་དེའི་ནང་ན་དཔེ་འཇོག་རྒྱུ་ན་རླུང་ཁྲག་གཉིས་འདོམས་གི་འཕར་རྩ་ད་ཧ་ར་ཚར་རྒྱུ་དགོས་ནི་རེད། དེའི་ནང་ན་བླ་ཁམས་ད་ཧ་ར་རྒྱུ་དགོས་ནི་རེད། དེ་ཁི་གི་ལུས་ཡོངས་སུ་རྫོགས་པ་འཁོར་སྐྱོད་བྱེད་བཏང་ན་དེ་སྨན་པ་གི་མཚོན་ཁའི་ལྕགས་ཀྱི་སོར་མོ་གི་ཇི་བཞིན་དུ་ཉམས་སུ་མྱོང་ནས་བལྟས་ན་ཧབ་ནོ་དེ་གཞན་ལུས་དང་འབྲེལ་བ་མེད་ནོ་གི་གཞན་དང་གཞན་རྒྱུད་ལས་ཐག་བཅད་ནོ་ཡིན་ནི་མ་རེད། དེ་དབང་གིས་དེ་ངེས་པར་དུ་ཤེས་རྒྱུ་གཅིག་ཡིན་ནི་རེད། དེ་རྩ་ལྟ་སྲོལ་མདོར་བསྡུས་ཙམ་རེད།